འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ད་དེ་རིང་གི་ཉིན་མོ་དེ་ཡང་ང་རང་ཚོ་བླ་མ་ཡིད་བཞིན་ནོར་བུ་ཁོང་གི་ཨ་ནི་ལྷག་དཀར་གྱི་ཉིན་མོ་ཡིན་སོང་ཙང་། ཨ་ནི་ཚང་མས་ཨ་ནི་ད་ལུས་པོ་བདེ་པོ་དང་སེམས་པ་སྤྲོ་པོ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྐབས་ནས་གསུངས་པ་ནང་བཞིན་གྱི་ད་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་སེམས་པ་བཟང་པོ་བྱེད་དགོས་ཡ་དང་། ཨ་ནི་ཅིག་ད་གཞན་དག་ལ་ཡང་ཕན་མ་ཐོགས་ན་ཡང་ཅིག་གནོད་མི་སྐྱེལ་བསམ་པ་འདྲ་བོ། འོ་འདི་འདྲའི་གི་ཀུན་སློང་བཟང་པོ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ། འོ་དེ་ཡིན་དུས་སྒང་ལ་ཡ་ད་ཅིག་དེ་རིང་གི་ཉིན་མོ་དེ་ཡང་རང་རང་སོ་སོ་ཅིག་དགེ་བ་དེ་ཚོ་ཡིན་ན་ལྷག་པར་དུ་ཅིག་གོང་འཕེལ་དུ་འགྲོ་ཡ་གི་ཨ་ནི་འཚམས་འདྲི་དང་སྨོན་ལམ་དེ་འདྲ་ཡོད་ཟེར། དེ་ནས་ད་ང་ཚོ་ཨ་ནི་ཁ་སང་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཨ་ནི་ལེའུ་དགུ་པ་དེ་ཚར་འགྲོ་གི་ཡོད་རེད། དེ་ཡན་ཆོད་དེ་ང་ཚོ་སྤྱོད་འཇུག་གི་ད་ལེའུ་དགུ་དེ་ཡག་པོ་ཅིག་ད་ཡག་པོ་ཅིག་ཟེར་དགོས་རེད་བ། ད་ང་རང་གི་ཡིན་ན་གང་ཤེས་ཤེས་འདྲ་བོ་དེ་འདྲ་བྱས་ནས་རྣམ་པ་ཚོ་ལ་ཞུས་པ་ཡིན། རྣམ་པ་ཚོ་ཡིན་པ་ཡིན་ན་དོ་སྣང་ཆེན་པོ་བྱས་ནས་འོ་དེ་ནས་ཉན། འོ་དེ་འདྲ་བྱས་ནས་ད་ཅིག་མང་པོ་ཅིག་ད་ལྟ་འདི་དྲ་ལམ་གྱི་བརྒྱུད་ནས་ཡང་ཁོ་ཚོ་དེ་ནས་ལྟ་གི་ཡོད། དེ་ཚོ་ཉན་གི་ཡོད། ང་རང་སྒེར་གྱི་ཆ་ནས་ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་ཉན་གི་ཡོད། དེ་ཕན་ཐོགས་འདུག་ཟེར་ནས་འོ་དེ་ནས་བཤད་མཁན་ཡང་མང་པོ་འདུག་ད་དེ་ད་ག་ཚོད་ང་ཚོ་གཅིག་གིས་གཅིག་ལ་དེ་ཕན་ཐོགས་འདུག་ཁྱེད་རང་གི་ཡག་པོ་འདུག་དེ་འདྲའི་ལབ་པ་ཙམ་གྱིས་དེ་ལག་བསྟར་ཡ་ཅིག་ཡོད་མ་རེད་དེ། གཙོ་ཆེ་ཤོས་དེ་ང་རང་ཚོ་འདི་ནང་ལ་གང་གསུངས་པ་དེ་ཨ་ནི་ང་རང་ཚོ་ཉམས་ལེན་བྱས་ནས་རང་རང་སོ་སོ་གི་སེམས་རྒྱུད་དེ། སྔ་མ་འདི་ལ་སློབ་སྦྱོང་མ་བྱས་པའི་སྔོན་གྱི་སེམས་རྒྱུད་དེ་དང་། ད་འདི་ལ་སློབ་སྦྱོང་བྱེད་བཞིན་པའི་གནས་སྐབས་དང་ཉམས་ལེན་བྱེད་བཞིན་པའི་གནས་སྐབས་ཀྱི་སེམས་རྒྱུད་དེ་ལ་ཏོག་ཙམ་འགྱུར་བ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཡིན་ན། བཟང་ཕྱོགས་ལ་འགྱུར་བ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཡིན་ན། ད་ང་ཚོ་འདི་ལ་ཡང་ཨ་ནི་སློབ་སྦྱོང་དང་ཉམས་ལེན་བྱེད་ཡག་གི་དགོས་དོན་ཚང་མ་དེ་ཚང་འགྲོ་གི་ཡོད་རེད། ད་དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ཅིག་ཡག་པོ་འདུག་ཅིག་ལབ་བསྡད་ཟེར་གི་ཡ་ཡག་ཡག་ཟེར་ཆེ་ཡོད་མ་རེད་དེ། སོ་སོ་གི་སེམས་ལ་འགྱུར་བ་བཏང་མ་ཐུབ་ན་ཡག་ཡག་གི་ཡོད་མ་རེད་བ། ག་རེ་ཡག་ཡག་ཡོད། ཨོ་ཀེ་ཐོབ་ཡ་འདི་གས་མི་འདུག་ཨ། དེ་ཡིན་ན་ཡང་འདི་ཚོ་འདི་འདྲ་ཅིག་མ་འདི་ནང་ལ་འགྲེལ་བཤད་གསུངས་པ་ནང་བཞིན་གྱི་ཐོག་ནས་རང་རང་སོ་སོ་གི་ཉམས་ལེན་བྱེད། ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་གི་སེམས་འདི་ལ་སྔ་མ་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་པ་ཡིན་ན། ད་དེ་ནི་དངོས་གནས་དྲང་ནས་ཨོ་དེ་ནི་ཡག་པོ་ཡོང་གི་ཡོད་པ་དང་། ང་རང་ཚོ་དཀའ་ལས་རྒྱབ་ཡ་དེ་ཡང་དོན་དག་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད། ད་དེ་ནས་ད་ང་ཚོ་གཙོ་ཆེ་ཤོས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ག་རང་དེ་རེད། ད་དེ་བསྟན་འོང་དུས་སྒང་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ད་འདི་འདྲ་ཟེར་གྱི་འདུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་བསྟན་པའི་ལེའུ་དེ་ལ་གསུམ། ལེའུ་དང་པོ་གཉིས་པ་གསུམ་པ་གསུམ་དེ་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་བསྟན་པའི་ལེའུ། ལེའུ་གསུམ་པ་བཞི་པ་ལྔ་པ་དེ་གསུམ་པོ་དེ། ཨ་ནི་སྐྱེས་པ་མི་ཉམས་པ་སྲུང་བའི་ལེའུ། འོ་དེ་རེད་ད། སྐྱེས་པ་མི་ཉམས་པ་སྲུང་བའི་ཐབས་བསྟན་པའི་ལེའུ། ད་ལེའུ་བདུན་པ་དང་བརྒྱད་པ་དགུ་པ་གསུམ་དེ་ག་རེ་རེད་ཟེར་དུས་སྒང་ལ། ད་གོང་ནས་གོང་དུ་སྤེལ་བའི་ཐབས་བསྟན་པའི་ལེའུ་ཟེར་ཀྱང་འོ་ད་དེ་རེད་ད། སྤྱོད་འཇུག་གི་སྟེང་ནས་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་བྱང་ཆུབ་ཀྱི་སེམས། དེ་གི་ཟིན་བྱེད་ཀྱི་གྲོགས་དེ་ལ་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། འོ་ད་དེ་འདྲ་ཅིག་རེད། འོ་བརྗོད་བྱ་གཙོ་བོ་དེ་དེ་འདྲ་ཅིག་བསྟན་གྱི་ཡོད་རེད། འོ་ད་དེ་ཁ་སང་ང་ཚོ་ད་འགྲོ་ནས་ད་དེ་ནས་ད་ལྟ་འདིའི་ནང་ལོགས་ལ་ཁ་སང་མུ་གེ་སྡོམ་ཚིག་དེའི་ནང་ལ་ཡོད་པ་ནང་བཞིན་བྱས་ནས། ད་ག་རེ་རེད་ཟེར་དུས་སྒང་ལ་འདི་གསུངས་འདུག་འདི་སྟོང་པ་རྟེན་འབྲེལ་དོན་དུ་མཐའ་བསྐྱེད་ནས། ཚུལ་བཞིན་འབད་པས་སྒྲུབ་ལ་བརྩོན་པར་བྱ། འོ་ད་དེ་བསྐལ་པ་བྱེ་བ་བརྒྱར་ཡང་རྙེད་དཀའ་བ། ཀླུ་སྒྲུབ་ལུགས་བཟང་བདེན་གཉིས་སྨྲ་བ་དག་ཞིང་འདིར་རིང་པོ་མི་ཐོགས་ནུབ་འགྱུར་བའི། རྣམ་སྐྱོན་ལྡན་རྣམས་མྱུར་དུ་བརྩོན་འགྲུས་བསྐྱེད། འོ་ད་དེ་ནི་དངོས་གནས་དྲང་ནས། སངས་རྒྱས་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་དང་། དེ་ནས་ཨཱརྱ་དེ་བ་ལ་སོགས་པ་དང་། ཨ་ནི་སངས་རྒྱས་བསྐྱངས་དང་། དེ་ནས་ཟླ་བ་གྲགས་པ་ལ་སོགས་པས་གསུངས་པ་དང་། ད་དེ་ནས་ང་ཚོ་བོད་གངས་ཅན་གྱི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱིས་ད་དེ་ནས་བློ་གྲོས་ཀྱི་རྩལ་ལས་ཐོན་པའི་ད་བདག་མེད་པའི་རྣམ་གཞག་འདི་ཉིད་ལ་ཡང་རང་རང་སོ་སོ་གི་འབད་བརྩོན་ཆེན་པོ་བྱས་ནས་ད་སྐྱེ་ཐབས་བསྟེན་དགོས། སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད་དེ་གསུངས། ད་དེ་ནས་ཡང་ད་ཞུ་དགོས་ཡ་གཅིག་ག་རེ་འདུག་ཟེར་དུས་སྒང་ལ། ད་ནི་འདི་ཤེས་རབ་ལེའུ་གི་དེའི་མཐའ་དེ་ལ་ཡང་དལ་འབྱོར་རྙེད་དཀའ་གཅིག་གསུང་གི་འདུག་ཡི་གེ་མགོ་ནས་མར་ཅིག་འོང་དུས་སྒང་ལ་ཡང་དལ་འབྱོར་རྙེད་དཀའ་གཅིག་གསུང་གི་འདུག་འོ་དེ་ཚོ་གཅིག་སོ་སོ་གི་དོ་སྣང་བྱས་ནས་སྤྱོད་འཇུག་གི་འགྲེལ་བ་དེ་ཚོ་ལ་ལྟ་དེ་འདྲ་བྱས་ཡིན་ན། དེ་ཡང་གཉིས་གསུང་དགོས་ཡ་གི་དགོས་པ་འདྲ་བོ་དང་དམིགས་བསལ་གྱི་གཅིག་ང་རང་གི་མཇལ་མ་སོང་། ཡིན་ན་ཡང་ད་ང་རང་གི་དེ་ནི་དེ་ལ་ཡང་ཅིག་བསམ་བློ་དེ་འདྲ་བཏང་དུས་སྒང་ལ། ད་ཡུལ་གྱི་གང་ལ་གསུངས་པ་དེ་གཙོ་བོ་དེ་ག་རེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་ཡང་ལུས་རྟེན་གཙོ་བོ་དེ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཡི་ལུས་རྟེན་དེ་གཙོ་བོ་ཡིན་པ་དང་། ད་འདི་འོག་གི་ཤེས་རབ་ལེའུའི་ནང་ལ་དེ་འདྲ་གསུངས་འོང་དུས་སྒང་ལ་ཡང་། ད་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་བསྒོམ་པའི་ལུས་རྟེན་ཁྱད་པར་ཅན། ལུས་རྟེན་གཙོ་བོ་དེ་ད་འགྲོ་བ་རིགས་དྲུག་གི་ནང་ནས་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པ་དེ་ཡིན་པ་དང་། སྟོང་ཉིད་དེ་ནི་རྟོགས་པའི་ཅིག་ཐབས་བསྟེན་ཡག་གི་ད་རྟེན་གྱི་གཙོ་བོ་ཟེར་ན་མི་འགྲོ། སྟོང་ཉིད་དེ་ནི་བསྒོམ་པའི་དེ་ནི་རྟེན་གྱི་གཙོ་བོ་དེ་ཡང་ག་རེ་རེད་ཟེར་དུས་སྒང་ལ། ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན། འོ་དེ་ནི་འདི་ཉིད་ཡིན་པ་དེ་ཕལ་ཆེར་གསུང་གི་ཡོད་མེད་འགྲོ་ཟེར། ད་འོ་དལ་འབྱོར་རྙེད་དཀའ་འདི་ལ་ཡང་དེ་ནི་ཅིག་གསུངས་འདུག་འོ་དེ་འདྲ་གི་ཆ་ནས་ཀྱང་བསམ་བློ་བཏང་ཡོད་ཀྱི་རེད། ད་ག་ནང་བཞིན་གྱི་འདི་ནང་ལ་ཡང་སྙིང་རྗེ་གི་དམིགས་པ་དང་རྣམ་པ་དང་སྙིང་རྗེ་སྒོམ་ཚུལ་དེ་འདྲ་གསུང་གི་ཡོད་རེད། འོ་དེ་རེད། ད་མདོར་བསྡུས་བཞག་པ་ཡིན་ན། ཨ་ནི་ཁོ་སྙིང་རྗེ་དེ་རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་བ་ལ་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་བ། འོ་དེ་འདྲ་བསྟན་ཡོང་གི་ཡོད་རེད། ང་ཚོ་ནམ་རྒྱུན་ནས་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་ནང་ན་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་དཔལ་ལྡན་ཟླ་བའི་དབུ་མ་འཇུག་པའི་ནང་ལོགས་ལ་དེ་འདྲ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་རྣམ་འགྲེལ་གྱི་ནང་ལོགས་ལ་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་དུས་སྒང་ལ། ད་དེ་གི་སྒྲུབ་བྱེད་ཟེར་ཡ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་རྫོགས་པའི་སངས་རྒྱས་རང་རང་སོ་སོ་ང་རང་ཚོ་གང་ཟག་ག་འདྲ་ཅིག་ཡིན་པ་ཡིན་ན་དེ་སངས་རྒྱས་རང་ཡིན་པ་དང་སངས་རྒྱས་ཀྱི་ཡོད་པ་དང་ཁོ་རང་གི་འབྲས་སྐྱེས་ཀྱི་སངས་རྒྱས་ཅིག་ཐོབ་ཀྱི་ཡོད་པ་དེ་ད་ག་རེ་རེད། སངས་རྒྱས་ཀྱིས་གསུངས་པའི་ཕྱིར། ད་ག་རང་བྱས་པ་ཡིན་ན་དེ་ལ་ནུས་པ་ཞིག་ཞེ་དྲག་ཞིག་ཡོད་མ་རེད་ད། སངས་རྒྱས་ང་ཚོ་ཚང་མ་དེ་སངས་རྒྱས་རང་ཡིན་པ་སངས་རྒྱས་ཐོབ་ཀྱི་ཡོད་པ་དེ་ག་རེ་རེད། སངས་རྒྱས་ཀྱིས་གསུངས་ཡོད་རེད་ལབ་པ་ཡིན་ན་དེ་ཙམ་གྱིས་ཁོ་ནུས་པ་ཆེན་པོ་ཆགས་ཀྱི་ཡོད་མ་རེད། ཡང་རིན་པོ་ཆེ་གསུང་གི་འདུག་ལུང་རྐྱང་རྐྱང་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་སོ་མེད་རྒྱུ་དང་གཅིག་པ་རེད། ཅིག་ཟ་མ་མཁྲེགས་པོ་ད་ང་ཚོ་ཟ་མ་འདྲ་མི་འདྲ་མཁྲེགས་པོ་ཡོད་རེད། སྙི་མོ་ཡོད་འདྲ་མི་འདྲ་ཡོད་རེད་བ། ཁོ་སྙི་མོ་དེ་འདྲ་ཡོད་པ་ད་སོ་མེད་པ་ཡིན་ན་ཡང་འགྲིག་གི་ཡོད་རེད། ད་ཅིག་མཁྲེགས་པོ་ཅིག་དེ་ཤིང་ཏོག་ཅིག་ཟ་དགོས་ན་སོ་ཡོད་པ་ཡིན་ན་ཞིམ་པོ་ཟ་ཆོག་གི་རེད་བ། བྱས་ཙང་། ད་ལུང་རིགས་ཀྱི་རྒྱབ་རྟེན་དེ་གཙོ་བོ་དེ་དེ་ནི་དཔེ་ཚད་མ་རྣམ་འགྲེལ་གྱི་རྒྱབ་རྟེན་ཡོད་པ་ཅིག་དང་རྣམ་འགྲེལ་གྱི་དེ་ནི་རིགས་པ་གི་ཐོག་ནས་དེ་ནི་གཞུང་ག་འདྲ་ག་འདྲ་ཅིག་ལ་ཡ་དེ་ནི་སོ་སོ་གི་ལྟ་བ་ཡིན་ན་དེ་སོ་ཡོད་པ་དེ་གཅིག་པ་རེད། ཨ་ནི་ཁོང་རིགས་ཀྱི་དེ་ནི་ཅིག་ཐ་ལན་དང་དེ་ནི་དེ་ཚོ་མཉམ་དུ་ག་རེ་ཟ་བགྲོ་གླེང་དང་དེ་ནི་གནང་བའི་སྐབས་ལ་ཁོ་རང་ཚོ་ལ་ཁྱེད་རང་ཚོ་བདེན་པ་བཞི་དེ་རིགས་པ་གི་ཐོག་ནས་གཙོ་བོ་འགྲེལ་བཤད་རྒྱག་གི་ཡོད་རེད། ལུང་ལ་གཙོ་བོ་བསྟེན་གི་ཡོད་རེད། ང་ཚོ་ལུང་རྐྱང་པ་མ་གཏོགས་རིགས་པ་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། ཨ་ནི་ངས་ཁོ་རང་ཚོ་ལ་དེ་ནས་གསུངས་ཡིན་གསུངས་འདུག་ཡ། ཁྱེད་རང་ཚོ་ལ་སོ་ཡོད་མ་རེད། འོ་དེ། འོ་དེ་ནི་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡ་ག་རེ་རེད་ཟེར་དུས་སྒང་ལ་ཡ་ད་ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་མདོ་སྔགས་ཡོངས་རྫོགས་ཆ་ལག་དང་བཅས་པ་དཔེ་མ་ཚང་བ་མེད་པ་ཅིག་དཔེ་ཡག་པོ་ཅིག་ཚང་གི་ཡོད་སོང་ཙང་དེ་ཚང་བ་ཅིག་དང་དེ་ནས་སྐད་དང་ཡི་གེ་དེའི་གི་ཐོག་ནས་དཔེ་དངོས་གནས་དྲང་ནས་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ད་ཚང་མ་དཔེ་གསལ་པོ་གསལ་རྐྱང་ཅིག་བསྟན་ཐུབ་ཀྱི་ཡོད་སོང་ཙང་འོ་དེ་ཡིན་དུས་སྒང་ལ་ཡ་དེ་ཡང་དེ་དཔེ་ཚད་མ་རྣམ་འགྲེལ་དང་དེ་འདྲའི་དེ་དཔེ་བོད་ཀྱི་སྐད་ཀྱི་ཐོག་ལ་ཡོད་པ་དང་དེ་ཡང་ང་ཚོ་འོ་ནི་ཆོས་བརྒྱུད་ཁག་གི་དེ་ནས་དགོན་སྡེ་ཁག་དེ་ཚོ་ནང་ལོགས་ལ་རྣམ་འགྲེལ་རྩ་བ་བློ་ལ་ཟིན། བློ་འཛིན་བྱས། དེའི་འགྲེལ་བ་དེ་ཚོ་ཚང་མ་མང་ཆེ་བ་བློ་འཛིན་བྱས། དེ་འདྲ་བྱས་ནས་ད་དཔེ་དེ་ནི་ལོ་རེ་རེ་ནང་ལོགས་ལ་ད་ཟླ་བ་ཟླ་བ་སྤྱིར་བཏང་གི་བྱས་ནས་འཛིན་གྲྭ་དམིགས་བསལ་གྱི་རྣམ་འགྲེལ་འཛིན་གྲྭ་དམིགས་བསལ་གྱི་ཡོད་རེད། ད་ག་ནང་བཞིན་གྱི་དེའི་གི་སྒང་ལ་ཡང་རྣམ་འགྲེལ་གལ་ཆེན་པོ་བྱས་ནས་ཟླ་བ་རེ་རེ་གི་ནང་ལོགས་ད་ལོ་གཅིག་གི་ནང་ལོགས་ལ་ཟླ་བ་གཉིས་གཉིས་གཉིས་དེ་ནས་རྩོད་པ་རྩོད་ཀྱི་ཡོད་རེད། འོ་དེ་ཚོ་ཡིན་ན་ཧ་ཅང་གི་དཔེ་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་ཧ་ཅང་གི་ཡག་པོ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་སོང་ཙང་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ། སྒྲུབ་བྱེད་ཟེར་དེ་ངས་དེ་ལ་བཤད་དགོས་ཡ་ག་རེ་རེད་ཟེར། བྱས་ཙང་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་དང་རིགས་པའི་ཆ་ནས་བྱས་ནས་ཁོ་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད་ཟེར། ད་ག་ཚོད་ལུང་རྐྱང་པ་ལ་བརྟེན་པ་མ་ཡིན། རིགས་པ་གི་ཐོག་ནས་དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཡ་ཡོད་རེད་ཟེར། ཡང་ན་ང་ཚོ་རིགས་པ་བཞི་གི་ཐོག་ནས་ཁོ་སྒྲུབ་ཡ་ཡོད་རེད་ཟེར། འོ་ན་དེ་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་ཡང་སངས་རྒྱས་ཐོབ་ཡ་ཡོད་རེད། ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་ཡང་དེ་ནི་ཐུགས་རྗེ་ཆེན་པོ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཐོབ་ཀྱི་ཡོད་པ་གི་ཐོབ་བྱེད་ཀྱི་རྒྱུའི་ཆ་ནས་ཀྱང་རྒྱུའི་དང་པོ་དེ་ག་རེ་རེད་ཟེར་ཏེ་སྙིང་རྗེ་ཆེན་པོ་རེད། བྱས་ཙང་དེ་སྒྲུབ་བྱེད་ཟེར་ཏེ་ཁོ་རྒྱུ་ཁོ་ཐོབ་བྱེད་ཀྱི་རྒྱུའི་ཆ་ནས་ཀྱང་དང་པོ་སྙིང་རྗེ་ཆེན་པོ་ཡིན་པ། སྒྲུབ་བྱེད་ཀྱི་རིགས་པའི་ཆ་ནས་ཡང་དང་པོ་སྙིང་རྗེ་ཆེན་པོ་ཡིན་སོང་ཙང་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར། འོ་དེ་ནི་རྣམ་འགྲེལ་གྱི་ནང་ལོགས་ལ་ཐུགས་རྗེ་ཆེན་པོ་དེ་ནས་གསུང་ཡ་དེ་འོ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་སོང་ཙང་འདི་ནང་ལ་ཡང་སྙིང་རྗེ་དེ་འདྲ་སྒོམ་ཚུལ་དེ་འདྲ་གསུང་ཡ་དེ། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ། ཉམས་ལེན་གྱི་ཐོག་མཐའ་བར་གསུམ་དུ། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་སྙིང་རྗེ་ཆེན་པོ་རྩ་བ་བྱས་ནས་འོ་དེ་ནས་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་པ། འོ་དེ་འདྲ་ཅིག་བསྟན་པའི་ཆེད་དུ་གསུང་གི་ཡོད་རེད། ད་དེ་ཡན་ཆོད་དུ་ང་ཚོ་ལེའུ་དགུ་དེ་དེ་འདྲ་ཅིག་འགྲོ་ནས། ད་ང་ཚོ་བསྔོ་བའི་ལེའུ་དེ་རེད། བསྔོ་བ་དང་སྨོན་ལམ། ད་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ་འདི་འོག་ལ་འདུག་དེ་ག་དུས་དེ་ཞུ་གི་ཡིན། ལེའུ་ད་10་པ་དེ་རེད། ད་ལེའུ་10་པ་བསྔོ་བ་བསྟན་པ། ད་ཤོག་གྲངས་དེ་579་ལ་འདུག་བཞི་པ་ལུས། ལུས་ཟེར་དུས་སོ་སོ་གི་ལུས་པོ། དེ་ནས་ལོངས་སྤྱོད། ཨ་ནི་དགེ་རྩ། ད་དུས་གསུམ་དུ་བསགས་པའི་དགེ་རྩ། འདས་པ་ད་ལྟ་མ་འོངས་པ། བསགས་པར་འགྱུར་བའི་དགེ་རྩ་ལ་སོགས་པ་དེ་ཚོ་ཚང་མ་གཞན་དོན་དུ་གཏོང་བའི། ད་གཞན་ལ་ཕར་བསྔོ་བ། ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་དེ་དགོས་ཀྱི་ཡོད་རེད་བ། གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ་བསྔོ་བའི་ཡན་ལག་གི་སྒོ་ནས་བཤད་པ་ལ་གཉིས། འོ་དེ་རེད། ད་ང་ཚོ་སྦྱིན་པ་དེ་ལ་ཡང་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། ད་མང་པོ་ཅིག་ཡོད་པའི་ཆ་ནས་ད་འདི་ཚོ་ཆོས་ཀྱི་སྦྱིན་པ་ཁོངས་ལ་འགྲོ་གི་ཡོད་རེད་བ། ད་ལུས་ལོངས་སྤྱོད་ལ་སོགས་པ་བཏང་བ་ཟང་ཟིང་གི་སྦྱིན་པ་དང་། ཨ་ནི་དུས་གསུམ་དུ་བསགས་པའི་དགེ་རྩ་ལ་སོགས་པ་གཞན་ལ་དེ་ནི་བསྔོ་བ་དེ། དེ་ནི་ཆོས་ཀྱི་སྦྱིན་པ། སློབ་ཚུལ་བསྔོ་བའི་ཡན་ལག་གི་སྒོ་ནས་བཤད་པ་ལ་གཉིས་འདུག་ལེའུ་ཡི་གཞུང་བཤད་པ་དང་ལེའུ་ཡི་མཚན་ནོ། ད་དང་པོ་ལེའུ་ཡི་གཞུང་བཤད་པ་ལ་གསུམ་འདུག་དེ་ནི། འགྲོ་བ་ཀུན། འགྲོ་བ་ཀུན་ཟེར་ན་སེམས་ཅན་ཐམས་ཅད་ཟེར་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་བསྔོ་བའི་མདོར་བསྟན་པ་དང་། ད་འགྲོ་བ་སེམས་ཅན་ཐམས་ཅད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་དེ་ནི་འཇུག་ཡག་གི་ཆེད་དུ་དེ་ནི་བསྔོ་བ་གཅིག་བསྔོ་བ་སྤྱིར་བསྟན་པ་ཟེར་དེ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་འཇུག་ཐུབ་པར་ཤོག་གཞན་འཇུག་ཐུབ་པ་གི་རྒྱུ་ཁོ་ན་འགྱུར་བར་ཤོག་བསམ་པ་འགྲོ་གི་སོ་སོ་གི་དགེ་རྩ་ཅིག་བསྔོ་བ་ཡིན་ན་ཡང་དེ་འདྲ་ཅིག་བསྔོ་བ་ཡིན་ན་ཡག་པོ་ཡོད་རེད་བ། དེ་རེད། སྤྱིར་བསྔོ་བ་ཟེར་དེ་རེད། བསྔོ་བ་རྒྱས་པར་བཤད་པ། བཀའ་དྲིན་རྗེས་སུ་དྲན་པའི་ཕྱག་འཚལ་བའོ། ད་དང་པོ་འགྲོ་བ་ཀུན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་བསྔོ་བ་མདོར་བསྟན་པ་ནི། འགྲོ་བ་སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་བསྔོ་བ་མདོར་བསྟན་གྱི་ཐོག་ནས་འདི། ད་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས། དགེ་བ་གང་དེས་འགྲོ་བ་ཀུན་བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ད་ང་རང་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ལོ་གཅིག་གི་ནང་ལོགས་ལ་ཡང་ད་ལོ་ལོ་དེ་སྤྱིར་བཏང་གི་ཆ་ནས་དངོས་གནས་ད་དེ་2021་དེ་དངོས་གནས་ད་འཛམ་བུ་གླིང་ལ་ཧ་ཅང་གི་མི་དང་དཔལ་འབྱོར་ཚང་མ་གི་ཐོག་ནས་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་དང་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་དེ་འདྲ་ཅིག་བྱུང་བ་ཡིན་ན་ཡང་ང་རང་ཚོ་དངོས་གནས་དྲང་གནས་ཅིག་ཡང་ཅིག་དཀོན་མཆོག་གི་ཐུགས་རྗེ་དང་ད་ཅིག་ལས་ཀ་ལས་ཉེས་དང་ད་ཅིག་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་འཛོམས་པའི་ཐོག་ནས་ད་ལོ་གཅིག་དེ་ཡང་ཅིག་སོ་སོ་ཅིག་འདི་འདྲའི་གི་གཞུང་བཟང་པོ་འདི་འདྲ་ཅིག་ལ་ཡང་སོ་སོ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་གི་འོ་དེ་ནས་གོ་སྐབས་ཅིག་བྱུང་བ་ད་ཧ་ཅང་གི་དཔེ་དངོས་གནས་དྲང་གནས་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་དེ་འདྲས་རེད། ད་དེ་འདྲའི་ཅིག་དཀའ་ལས་བརྒྱབ་པ་ལ་བརྟེན་ནས་སོ་སོ་གི་དགེ་རྩ་ཅིག་བསགས་ཡོད་རེད། ད་དགེ་རྩ་བསགས་པ་དེ་ད་ང་ཚོ་འདི་ནང་ལ་རྒྱལ་སྲས་ཞི་བ་ལྷས་དེ་ནས་བསྔོ་བ་སྨོན་ལམ་བྱས་པ་ནང་བཞིན་ང་ཚོ་ཡང་དེ་ནང་བཞིན་ཅིག་གི་བསྔོ་བ་སྨོན་ལམ་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་འོ་དེ་བསམ་བློ་དེ་ཀུན་སློང་དེ་འཁྱེར་བ་ཡིན་ན་ཡག་པོ་ཡོད་རེད། ད་བདག་གིས་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གི་བདག་གིས་ཟེར་ཏེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་བདག་གིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྣམ་པར་བརྩམས་པ། ད་སྤྱོད་འཇུག་ཆེན་མོ་འདི་བརྩམས་པའི་དགེ་བ་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཟེར་བ། བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས་ཟེར་དུས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདིས་བརྩམས་པའི་དགེ་བ་གང་དེ། དགེ་བ་གང་བསགས་ཡོད་པ་དེས། དགེ་བ་གང་དེས་འགྲོ་བ་ཀུན། འགྲོ་བ་སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་དེ་འདྲའི་འཇུག་པ་གི་རྒྱུ་ཁོ་ན་འགྱུར་བར་ཤོག་ད་ང་རང་ཚོ་འདྲ་བོ་ཡིན་པ་ན་བདག་གིས་ཟེར་ཏེ་སོ་སོ། འོ་ད་ལོ་འདི་ལོ་འདི་གི་ནང་ལོགས་ལ་ཨ་ནི་གཞུང་བཟང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ་ཡང་སོ་སོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་པའི་དགེ་རྩ་གང་ཡོད་པ་དེ་དེ་དག་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་ཤོག་འཇུག་པའི་རྒྱུ་ཁོ་ན་འགྱུར་བར་ཤོག་འོ་དེ་འདྲ་ཅིག་སྨོན་ལམ་བཏབ་པ་ཡིན་ན་ཡག་པོ་ཡོད་རེད། འདི་རེད། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ད་སོ་སོ་བསྔོ་བ་སྨོན་ལམ་བྱེད་དུས་སྒང་ལ་ད་འདི་ཚིག་ཤོ་ལོ་ཀ་གཅིག་ཏུ་བློ་འཛིན་བྱས་ནམ་རྒྱུན་དེ་འདོན་པ་ཡིན་ན་ཡག་པོ་འདུག་བསྟན་བཅོས་རྩོམ་པ་པོ་བདག་གིས། བསྟན་བཅོས་རྩོམ་པ་པོ་ཨ་ནི་རྒྱལ་སྲས་ཞི་བ་ལྷ་ཁོང་རང་གིས། གསུང་རབ་མཐའ་དག་གི་བརྗོད་པར་བྱ་བའི་དོན། ད་སངས་རྒྱས་ཀྱི་དེ་ནི་གསུང་རབ་མཐའ་དག་གི་བརྗོད་བྱ་མ་སྙིང་པོ་བསྡུས་པའི་འོ་དེ་ནི་གཞུང་འདི་བཟང་པོ་འདི་འདྲ་ཅིག་གང་ཟག་གཅིག་སངས་རྒྱས་ཐོབ་པའི་ལམ་འབྲས་བུ་དང་བཅས་པར་བསྡུས་ཏེ། འོ་ད་གང་ཟག་གཅིག་སངས་རྒྱས་པའི་ལམ་གྱི་རིམ་པ་ཆ་ཚང་གཅིག་དེ་འདི་ནང་ལ་བསྡུས་ཏེ་གསུང་གི་ཡོད། བསྡུས་ཏེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ བརྗོད་པར་ཉམས་སུ་ལེན་པའི་ཚུལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞིབ་ཏུ་ཕྱེ་ནས་བརྩམས་པའི་དགེ་བ་གང་ཐོབ་པ་དེ་དང་། འོ་དེ་རེད་ད། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་དེ་ཕར་བརྗོད་བྱ་སྙིང་པོ་དེ་ཚོ་མར་བསྡུས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཕར་བསྒྲིགས་ནས། འོ་འདི་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་བརྩམས་པའི་དགེ་བ་དེ་དང་། དགེ་བ་གང་ཐོབ་པ་དེ་དང་། བསྟན་བཅོས་འདི་འཆད་པ་དང་ཉན་པ་དང་དོན་སེམས་པའི་དེ་ད་ག་རང་རེད་བ་འདི། འཆད་པ་དང་ཉན་པ་དང་དོན་སེམས་པ་ཟེར་ཏེ་དོན་དག་ཐོས་བསམ་སྒོམ་གསུམ་བྱས་པའི་དགེ་བ་གང་ཡོད་པ་དེས། འགྲོ་བ་ཀུན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་འཇུག་པར་ཤོག་ཅིག་ཅེས་པའོ། འོ་ད་དོན་དག་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི་དགེ་བ་གང་དེས་འགྲོ་བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ཏེ་དེ་འདྲ་ཅིག་རེད། ད་འོ་ན་བསྔོ་བའི་ལེའུ་དང་དམིགས་བསལ་གྱི་བསྔོ་བའི་ལེའུ་ཟེར་ནས་གཅིག་རྩོམ་དགོས་ཡག་གི་རྒྱུ་མཚན་དགོས་པ་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་བ་ཡིན་ན། ད་འདི་བློ་གྲོས་རྒྱ་མཚོས་ཞུས་པ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་དེ་ནས་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་བསྔོ་བའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། ཅེས་དང་ཟེར་བ་དེ་རེད་ད། དཔེར་ན། ང་ཚོ་ཆུ་ཐིགས་པ་ཅིག་རྒྱ་མཚོ་ནང་ལ་བླུགས་བཞག་པ་ཡིན་ན། རྒྱ་མཚོ་མ་སྐམ་བར་དུ་སོ་སོ་གི་བླུགས་ཡ་དེ་ཆུ་ཐིགས་པ་ཅིག་རེད་ད། ཡིན་ན་རྒྱ་མཚོ་མ་ཟད་བར་དུ་དེ་ཆུ་ཐིགས་པ་དེ་སྐམ་གི་མ་རེད་བ། འོ་དེ་རེད། སོ་སོ་གི་ཆུ་ཐིགས་པ་ཅིག་འཁྱེར་འགྲོ་ནས་རྒྱ་མཚོ་ནང་ལ་བླུགས་བཞག་པ་ཡིན་ན་རྒྱ་མཚོ་མ་ཟད་བར་དུ་ཆུ་ཐིགས་པ་དེ་སྐམ་གི་མ་རེད། དེ་དཔེ་རེད་དཔེ། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེ་ནང་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། ཁ་ཤས་ནང་ལ་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་འདྲ་ཡོད། འདི་ནང་ལ་རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་དུ་ད་དེ་དཔེ་རེད། དེ་བཞིན་དུ་བྱང་ཆུབ་བསྔོ་བའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། འོ་སོ་སོ་གི་དགེ་བ་དེ་ཚོ་དགེ་བ་ཅིག་བསགས། དགེ་བ་ཅིག་བསགས་ནས་དེ་ད་ག་ཚོད་བཞག་མ་བྱ་བ་ཅིག་ཡང་སོ་སོ་གི་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས་པ་ཡིན་ན། སོ་སོ་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སོ་སོ་གི་དགེ་བ་དེ་དེ་ནི་ཟད་གི་མ་རེད། དེའི་བསོད་ནམས་དེ་རྫོགས་གི་མ་རེད། དེ་དངོས་གནས་དྲང་གནས་ཡིན་ས་རེད་བ། སོ་སོ་གི་ཀུན་སློང་གི་ཁྱད་པར་གྱི་དབང་ལས། སོ་སོ་ཚེ་འདིའི་ཆེད་དུ་རྐྱང་རྐྱང་ཚེ་འདི་ལ་ཡ་སྐྱིད་པོ་དང་བདེ་པོ་དང་ནད་མེད་པ་དང་ཚེ་རིང་བ་དེ་འདྲའི་འདྲ་བོ་རྐྱང་རྐྱང་གི་ཆེད་དུ་ཅིག་དགེ་བ་འདྲ་བོ་བྱས་བསྡད་པ་ཡིན་ན་ད་ག་རང་རེད། ཁོ་མི་ཚེ་འདི་རྫོགས་འགྲོ་དུས་སྒང་ལ་མཉམ་དུ་རྫོགས་འགྲོ་གི་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་ཀུན་སློང་གི་འཕེན་པ་དང་ཚེ་འདི་ལ་ཡ། ཚེ་འདི་གི་སྐྱིད་ཐབས་བདེ་ཐབས་ཙམ་མ་གཏོགས་བསམ་བློ་མ་བཏང་རེད་པ། འོ་དེ་ཡིན་དུས་སྒང་ལ་ང་ཚོ་ཡང་ད་བོད་པ་ལ་དེ་འདྲ་མང་པོ་ཡོད་རེད། ཞབས་བརྟན་སྐུ་རིམ་འདྲ་བོ་མང་པོ་བྱས་ནས་ཚོང་ལམ་འགྲོ་འགྲོ་ཡ་ཟེར་ཡ་འདྲ་བོ། ད་གཅིག་གཅིག་གཅིག་ཞབས་བརྟན་གཅིག་གཅིག་གཅིག་བྱེད་ཡ་དེ་ནི་ལོ་གཅིག་གི་ཞབས་རིམ་འདྲ་བོ་དེ་འདྲ་ལས་ལ་ཡ་འདུག་ཞོག་གཅིག་གི་ལོ་གཅིག་གི་ཞབས་རིམ་ངས་གཅིག་བྱས་ཡིན་དེ་འདྲ། འོ་དེ་ད་དེ་ཚོ་ཚེ་འདི་ཁོ་རྐྱང་པ་གི་ཆེད་དུ་དམིགས་པ་ཡིན་ན་དེ་ལ་ཕན་ཐོགས་མེད་རེད་ལབ་འོ་མ། ད་ཡང་ཁྱོད་རང་ཚོ་གོ་ནོར་བྱེད་ཀྱི་ཡོད་མ་རེད། འོ་དེ་ཕན་ཐོགས་ཡོད་རེད། ད་ཡིན་ན་ཚེ་འདིའི་རྐྱང་པ་གི་ཆེད་དུ་དམིགས་ནས་དེ་འདྲའི་ཞབས་རིམ་སྒྲུབ་པ་ཡིན་ན། རྒྱ་ཆུང་ཆུང་ཆགས་འགྲོ་གི་རེད། དེ་ནི་ད་ག་རང་རེད། སོ་སོ་དཔེར་ན་སོ་སོ་ཚོང་ལམ་འགྲོ་འགྲོ་བའི་ཆེད་དུ་ལོ་གཅིག་གི་ཚོང་ལམ་འགྲོ་འགྲོ་བའི་ཆེད་དུ་ཅིག་ཞབས་བརྟན་སྒྲུབ་ཀྱི་ཡོད་ཟེར་ནས་ཅིག་བཀའ་འགྱུར་ཀློག་པ་ཡིན་ན་འགྲིག་གི་འདུག་ཅིག་སྒྲོལ་ཆོག་བཏང་བ་ཡིན་ན་ག་རེ་བཏང་བ་ཡིན་ན་ད་ག་རང་རེད། སོ་སོ་གི་དེའི་ལོ་གཅིག་གི་ཚོང་གི་དེའི་ལས་ཀ་གི་རིམ་པ་འགྲོ་དུ་རྫོགས་རྫོགས་འགྲོ་དུས་སྒང་ལ་དགེ་རྩ་རྫོགས་འགྲོ་གི་རེད། ཁོ་ཀུན་སློང་གི་ཁྱད་པར། ད་དེ་ནི་ཕྱི་མ་འཇིག་རྟེན་ཕྱི་མ་ལ་ཅིག་སྐྱེ་གནས་བཟང་པོ་ཅིག་ཐོབ་པ་འདྲ་བོ་བསམ་བློ་བཏང་ནས་ཡང་སོ་སོ་དགེ་བ་སྒྲུབ་པ་ཡིན་ན། འཇིག་རྟེན་ཕྱི་མ་སྐྱེ་གནས་བཟང་པོ་ཅིག་ཐོབ་པ་ད་ད་ག་རང་རེད། ད་ག་ནང་བཞིན་གྱི་ཐར་པ་ཐོབ་པའི་ཆེད་དུ་སོ་སོ་དགེ་རྩ་ཅིག་སྒྲུབ་པ་ཡིན་ན་ཐར་པ་ཐོབ་པ་དང་སོ་སོ་དགེ་རྩ་དེ་རྫོགས་འགྲོ་གི་རེད། ད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སོ་སོ་གི་དེ་ནི་ཅིག་དགེ་རྩ་ཅིག་བསམ་བློ་བཏང་ནས་འོ་དེ་འདྲ་ཅིག་སྒྲུབ་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་སོ་སོ་དཔེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་སོ་སོ་གི་དགེ་རྩ་དེ་མི་ཟད་པ། ད་ག་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སོ་སོ་གི་བསམ་བློ་བཏང་ནས་དགེ་རྩ་ཅིག་འོ་དེ་ནས་སྒྲུབ་པ་ཡིན། བསྔོ་བ་ཅིག་བྱས་པ་ཡིན་ན། སེམས་ཅན་གྱི་གྲངས་དང་མཉམ་པའི་བསོད་ནམས་སོ་སོ་ལ་ཐོབ་ཀྱི་ཡོད་རེད། སེམས་ཅན་མ་ཟད་བར་དུ་སོ་སོ་གི་བསོད་ནམས་དེ་ཟད་ཀྱི་ཡོད་མ་རེད། འོ་དེ་འདྲ་ཡོང་དུས་སྒང་ལ་ད་སེམས་ཅན་གཅིག་སོ་སོ་ག་ཚོད་ཐུབ་ཐུབ་ཀྱི་ཀུན་སློང་རྒྱ་ཆེན་པོ་ཅིག་དང་སེམས་ཅན་མང་པོ་ཅིག་གི་ཆེད་དུ་བསམ་བློ་བཏང་ལས་ཀ་བྱས་པ་ཡིན་ན་ཡང་རེད། དགེ་བ་བྱས་པ་ཡིན་ན་ཡང་རེད། རྒྱ་ཆེན་པོ་ཅིག་བསམ་བློ་བཏང་བཞག་པ་ཡིན་ན་སོ་སོ་དགེ་བ་དེ་ཡང་རང་བཞིན་གྱི་རླབས་ཆེན་པོ་ཅིག་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། ཡ་ད་དེ་འོ་དེ་འདྲ་གི་ཆེད་དུ་ད་བསྔོ་བའི་ལེའུ་ཟེར་བ་དེ་གསུང་དགོས་ཡ་དེ། འོ་དེ་རེད་སོང་། བྱང་ཆུབ་བར་དུ་དེ་མི་ཟད། ཅེས་དང་། གོང་དུ་བཤད་པ་ལྟར་དགེ་བ་འབྲས་བུ་ཅུང་ཟད་འབྱིན་པ་རྣམས་རྒྱ་ཆེན་པོ་འབྱིན་པ་དང་། བྱས་ཙང་གོང་དུ་འདི་ནི་བཤད་པ་ནང་བཞིན་གྱི་སོ་སོ་གི་དགེ་བ་ག་འདྲ་ཅིག་བྱས་པ་ཡིན་པ་ཡིན་དེ་ཚོ་རྒྱ་ཆེན་པོ་ཅིག་དང་རྣམ་སྨིན་དེ་ཡང་དཔེ་རྒྱ་ཆེན་པོ་ཅིག་ཡོང་ཡ། མ་བསྔོ་ན་སོ་སོ་གི་དགེ་བ་ཅིག་བསགས་ནས་དེ་བསྔོ་བ་མ་བྱས་པ་ཡིན་ན། བར་སྐབས་སུ་ཟད་པར་འགྱུར་བ་རྣམས་ཀྱང་། དེ་ནི་བར་སྐབས་སུ་ཟད་འགྲོ་གི་རེད། ཟད་པ་ནམ་ཡང་མི་ཟད་ཅིང་འཕེལ་བར་འགྱུར་བའི་ཕན་ཡོན་བསམ་ནས། བྱས་ཙང་སོ་སོ་གི་དགེ་རྩ་དེ་ཅིག་བར་སྐབས་སུ་ཁ་ཤས་ཁ་ཤས་དེ་འདྲའི་འགྲོ་གི་མ་བསྔོ་ན་ཟད་འགྲོ་གི་རེད། ཡིན་ན་ཡང་ད་ལྟ་འདི་བསྔོ་བ་བྱས་བཞག་པ་ཡིན་ན་ད་དེ་ནི་ མ་ཟད་པ་ཙམ་དུ་མ་ཟད་པའི་སོ་སོ་གི་དགེ་རྩ་དེ་གོང་ནས་གོང་དུ་འཕེལ་རུ་འགྲོ་གི་རེད། ང་རང་ཚོ་ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་ཅ་ལག་ཡག་པོ་ཅིག་ཡོད་པ་ཡིན་ན། དེ་ཚུར་འཁྱེར་ཡོང་ནས་དེ་ནས་ཉར་ཚགས་ཡག་པོ་བྱེད་དགོས་ཀྱི་ཡོད་རེད་བ། ཉར་ཚགས་ཡག་པོ་མ་བྱས་ནས་ད་ག་ཚོད་དེ་ཞིག་བཞག་བཞག་པ་ཡིན་ན་ཁོ་འཕྲོ་བརླག་འགྲོ་གི་རེད་བ། ད་ག་ནང་བཞིན་གྱི་སོ་སོ་ལོ་གཅིག་ལ་དཔེར་ན་ང་ཚོ་ལོ་གཅིག་ལ་སོ་སོ་གི་དཀའ་ལས་རྒྱབ་རྒྱབ་ཞིང་ཁར་རྨོ་ནས་དཔེ་ཅིག་དེ་འདྲ་བྱས། ད་འབྲས་འདྲ་བོ་དང་ནས་དང་ད་དེ་ལ་སོགས་པའི་ཅིག་ལོ་ཏོག་ཡག་པོ་སྟོན་ཁ་ཚུར་བསྡུ། ཚུར་བསྡུ་ནས་དེ་ནས་ཕ་གི་ཞིང་ཁ་ནང་ལ་དེ་ཁོ་མར་བྱས་ནས་ད་དཔེ་ལོ་ཏོག་དཔེ་ཡག་པོ་རག་སོང་ཟེར་ནས་ཞིང་ཁ་ནང་བཞག་བཞག་པ་ཡིན་ན་ཡང་འགྲིག་གི་མི་འདུག་འཕྲོ་བརླག་འགྲོ་གི་འདུག་ཡང་ཚུར་འཁྱེར་ཡོང་ནས་ཡང་འདི་ཅིག་ནང་ལ་ཡོང་ནས་ཡང་ཁོ་དེ་ཚགས་ཡག་པོ་མ་བྱས་པ་ཡིན་ན་ཡང་འདི་ཁོ་འཕྲོ་བརླག་འགྲོ་གི་རེད་བ། ད་ག་ནང་བཞིན་གྱི་ཚོང་པ་འདྲ་བོ་ཞིག་ཡིན་པ་ནི་ལོ་གཅིག་ལ་སོ་སོ་ཚོང་རྒྱབ་དཀའ་ལས་རྒྱབ་རྒྱབ་ཨ་ནི་ཕ་གི་ཚོང་གི་ཁེ་བཟང་འདྲ་བོ་སྒོར་མོ་ཅིག་བསགས་ནས་ཚུར་ཡོང་ནས་ད་ག་ཚོད་བཞག་བཞག་པ་ཡིན་ན་ཨ་ནི་ཁོ་རྐུ་མ་ཤོར་ཡ་ཉེན་ཁ་ཡོད་རེད། འོ་དེ་འདྲའི་འདྲ་བོ་རེད་བ། དེ་ལས་དངོས་གནས་དྲང་ནས་ཅིག་སོ་སོ་གང་ཡོད་པ་དེ་དེ་འདྲ་ཅིག་འཁྱེར་འགྲོ་ནས་དངུལ་ཁང་ནང་ལ་ཡར་བཅུག་བཞག་པ་ཡིན་ན། ད་དངུལ་ཁང་ནང་ལ་བཅུག་བཞག་པ་ཡིན་ན་སོ་སོ་དེ་བརླག་བོར་འགྲོ་ཡ་དང་བརླག་འགྲོ་ཡ་དང་རྐུན་མ་གིས་འཁྱེར་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་དོགས་པ་དང་རྣམ་རྟོག་དེ་ཡ་མེད་པ། དེ་སྲུང་དགོས་ཡ་གི་དེ་འདྲའི་དཀའ་ངལ་ཡ་མེད་པ། སོ་སོ་གི་འཛིན་དུ་ཡག་པོ་ཅིག་ཉར་ནས་བསྡད་བསྡད་པ་ཡིན་ན། སོ་སོ་གི་དགོས་མཁོ་ཡོད་པའི་སྐབས་ལ་ཡ་དེ་ནི་ཕ་གིར་འགྲོ་ནས་སོ་སོ་མར་འདོན་གི་འདོན་གི་ཡ་བྱེད་ཀྱི་ཡོད་པ། དེ་ལ་ཡ་ལོ་རེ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 ་ལ་ཡ་སྐྱེད་ཀ་ཡ་དེ་ཚེ་ཡོང་གི་འདུག་འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཡིན་ན་ཡང་ཅིག་རང་རང་སོ་སོ་གི་ཉི་མ་རེ་རེའི་ནང་ལོགས་ལ་ཡིན་ན་ཡང་ཅིག་མ་ཎི་ཕྲེང་སྐོར་གཅིག་ཡང་ན་མ་ཎི་ཚིག་གཅིག་མར་བཏོན་པ་ཡིན་ན་དེ་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས་བཞག་པ་ཡིན་ན། འོ་ད་དེ་ནང་བཞིན་གྱི་ཅིག་སོ་སོའི་དགེ་རྩ་དེ་ཡར་གོང་འཕེལ་དུ་འགྲོ་བ་དང་འཕྲོ་བརླག་མ་འགྲོ་བ། འོ་དེ་འདྲ་ལ་ཕན་ཐོགས་ཡོད་སོང་ཙང་བསྔོ་བའི་ལེའུ་དེ་ཡང་གལ་ཆེན་པོ་ཅིག་རེད། འོ་དེ་འདྲ་ལ་བསམ་ནས་དགེ་བ་ཅུང་ཟད་བྱས་པ་རྣམས་ཀྱང་སེམས་ཅན་ཀུན་གྱི་ཆེད་དུ། འདི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་ལ་བརྩོན་པར་བྱའོ། འོ་དེ་རེད། ད་ཤེར་ཕྱིན་གྱི་མདོ་ལས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་ནང་དགེ་བའི་རྩ་བ་ཐམས་ཅད་ཀྱང་རྣམ་པ་ཐམས་ཅད་མཁྱེན་པ་ཉིད་མ་གཏོགས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་སར་ཡོངས་སུ་བསྔོ་བར་མི་འཇུག་པའོ། དེ་རེད། ད་སོ་སོ་གཙོ་བོ་དེ་ག་རེ་རེད་ཟེར་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་དགོས་དགོས་རེད། ཉན་ཐོས་དང་རང་སངས་རྒྱས་ཟེར་ན་དོན་དག་ག་རེ་རེད་ཟེར་དུས་ག་རང་ཉིད་གཅིག་པུ་ཅིག་སྐྱིད་ཐུབ་བདེ་ཐུབ་ཀྱི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་མ་རེད། འོ་དེ་བྱས་པ་ཡིན་ན་ཕན་ཐོགས་མེད་རེད་ད་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ཡིན་ན་ཡང་རྒྱ་ཆེ་ཆུང་ཅིག་ཡོད་སོང་ཙང་རྒྱ་ཆེ་བ་དེ་བྱས་ན་ཡག་གི་རེད་བ། འོ་དེ་རེད། ཞེས་གསུངས་པ་ལྟར་རོ། དེ་ཤེར་ཕྱིན་གྱི་མདོ་གི་ནང་ལོགས་ལ་དེ་འདྲ་འདུག་ད་དེའི་འོག་ཏུ་དགེ་བ་དེ་ཡང་ལེའུ་དགུ་པ་ནས་བཤད་པ་ལྟར་གྱི་འཁོར་གསུམ་བདེན་མེད་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ངང་ནས་བྱ་ལ། དེ་རེད། ད་སོ་སོ་གི་དགེ་རྩ་གང་བཟོ་ཡོད་པ་ཡིན་ན། ཅང་གང་བསྔོ་ས་གི་སེམས་ཅན། བསྔོ་བྱ་གི་དགེ་བ། བསྔོ་བ་པོ་གང་ཟག་རང་ཉིད། དེ་ཚོ་ཚང་མ་ཡང་རང་བཞིན་མེད་པ། བདེན་པར་མེད་པ། རྟེན་འབྲེལ་ཚོགས་ཙམ་ཡིན་པ་མ་གཏོགས་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་དེ་འདྲའི་རྩ་བ་ཉིད་ནས་མེད་བསམ་པ་དེ་འདྲ་ཅིག་རང་བཞིན་མེད་པ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཅིག་གི་ངང་ནས་སོ་སོ་གི་དགེ་བ་སྒྲུབ་པ་དང་བསྔོ་བ་བྱེད་ཡ་འོ་དེ་དགོས་དགོས་རེད་གསུང་གི་རེད། བསྔོ་བ་དང་སྨོན་ལམ་ཁྱད་པར་ཆེར་མེད་མོད། འོ་ན་ད་བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད་མ་རེད། བསྔོ་བ་དང་སྨོན་ལམ་ཁྱད་པར་ཆེར་མེད་མོད་ཀྱི། ཁྱད་པར་ཆེན་པོ་ཡོད་མ་རེད། འདོད་བྱའི་འབྲས་བུ་དོན་གཉེར་གྱི་འདུན་པའི་ཁྱད་པར་དུ་བྱེད་པ་སྨོན་ལམ་དང་། སོ་སོ་གི་འདོད་བྱ་གི་དེ་ནས་འབྲས་བུ་ཅིག་ཨ་ནི་དོན་གཉེར་གྱི་ཆེད་དུ་དེ་ཐོབ་པའི་ཆེད་དུ་སོ་སོ་གི་དེ་ནས་དགེ་རྩ་བསགས་པ་ཡིན་ན་འོ་དེ་ལ་ཡ་དེ་ནས་སྨོན་ལམ་ཟེར་གི་རེད། རྒྱུ་ཡི་དགེ་བ་རྣམས་འབྲས་བུ་དེ་ཡི་རྒྱུར་འགྱུར་བའི་འདུན་པའི་ཁྱད་པར་དུ་བྱེད་པ་བསྔོ་བ་ཟེར་གི་རེད། སོ་སོ་གི་དགེ་རྩ་གང་བསགས་པ་དེ། འོ་འབྲས་བུ་དེ་དང་དེ་གི་རྒྱུ་ལ་འགྲོ་བར་ཤོག་བསམ་པ་འདྲ་བོ་ཅིག་འོ་དེ་འདྲ་བྱས་པ་ཡིན་ན་དེ་ལ་ཡང་བསྔོ་བ་ཟེར་གི་རེད། ད་ནི་འདི་ནང་ལ་ཁྱད་པར་དུ་དེ་འདྲ་ཞིག་གསུངས་འདུག་སོ་སོ་ལ་དེ་ཐོབ་པའི་ཆེད་དུ། འོ་སྨོན་ལམ་རྒྱག་སྟེ། འོ་དེ་ང་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ད་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་བསྔོ། འོ་དེ་དེའི་ཐོབ་བྱེད་ཀྱི་རྒྱུ་ལ་འགྱུར་བར་ཤོག་འབྲས་བུ་བཟང་པོ་དེ་དང་དེ་ང་ལ་ཐོབ་པར་ཤོག་འོ་དེ་འདྲ་གི་ཁྱད་པར་ཅིག་རེད། ད་ནམ་རྒྱུན་ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ་ག་རེ་རེད། སྨོན་ལམ་ལ་ཡང་དམིགས་བསལ་གྱི་འབྲེལ་བ་དགོས་ཀྱི་མ་རེད། བསྔོ་བ་བྱེད་པ་ལ་ཡང་ཨ་ནི་འབྲེལ་བ་དགོས་ཀྱི་ཡོད་རེད། ད་འབྲེལ་བ་དེ་ལ་ཡང་འབྲེལ་བ་འདྲ་མི་འདྲ་ཡོད་རེད། ང་ཚོ་ཤ་ཁྲག་གི་འབྲེལ་བ། དཔེར་ན་ང་ཚོ་ཕ་མ་དང་བུ་གུ་ཟེར་ཡ་དེ། འོ་དེ་འདྲ་དེ་ཚོ་ཁོ་ཤ་ཁྲག་གི་འབྲེལ་བ་ཡིན་སོང་ཙང་བུ་གུ་དེ་བུ་གུའི་ཕ་མའི་ཆེད་དུ་དགེ་རྩ་གང་བྱས་པ་ཡིན་ན་ཕ་མ་ལ་ཕན་ཐོགས་ཡོང་གི་ཡོད་རེད། འོ་བུ་གུས་དེ་ནི་ཅིག་ཉེས་པ་མང་པོ་བསགས་པ་ཡིན་ན་ཡང་ཕ་མ་ལ་དེ་ནི་གནོད་ཡ་དེ་འདྲ། འོ་དེ་འདྲ་ཡོང་གི་ཡོད་རེད། ད་ནང་བཞིན་གྱི་ང་ཚོ་ཡང་ཟང་ཟིང་གི་འབྲེལ་བ། ཆོས་ཀྱི་འབྲེལ་བ། ད་དེ་ནས་ཅིག་བླ་མ་དང་སློབ་མའི་འབྲེལ་བ། ཕ་མ་དང་བུ་རྒྱུད་ཀྱི་འབྲེལ་བ་ཟེར། འོ་དེ་འདྲའི་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་མི་གྲོངས་དང་གྲོངས་པའི་སྐབས་དང་དེ་འདྲའི་ལ་ཡ་དེ་བླ་མ་དང་དེ་འདྲའི་ཡ་དགེ་འདུན་ལ་ཡ་དེ་ནས་བསྔོ་རྟེན་ཕུལ་གྱི་འདུག་དེ་བསྔོ་རྟེན་ཕུལ་ཡ་དེ་ག་རེ་རེད་ཟེར་དུས། གང་གྲོངས་མཁན་དེ་དང་ཡུལ་གྱི་དེ་ནས་བླ་མ་དང་དགེ་འདུན་དེ་འདྲའི་ལ་ཡ་སོ་སོ་འབྲེལ་བ་ཡོང་བའི་ཆེད་དུ། འབྲེལ་བ་ཡོང་བའི་ཆེད་དུ་ང་ཚོ་བསྔོ་རྟེན་ཅིག་ཕུལ་གྱི་ཡོད་རེད་བ། འོ་དེ་བསྔོ་རྟེན་ཕུལ་ཡ་དེ་དེ་རེད་ད། ང་ཚོ་དེ་ནས་ཀོ་དེ་འདྲའི་གཅིག་གི་འབྲེལ་བ་ཅིག་ཡོད་པའི་ཐོག་ནས་ད་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ད་ཧ་ཅང་གི་འོ་དེ་ནས་ཡང་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་གསུང་གི་ཡོད་རེད། ཟང་ཟིང་གི་འབྲེལ་བའི་ཐོག་ནས། ཤ་ཁྲག་གི་འབྲེལ་བའི་ཐོག་ནས། བླ་མ་དང་སློབ་མའི་འབྲེལ་བའི་ཐོག་ནས། འོ་དེ་འདྲའི་འབྲེལ་བ་ཅིག་ཡོད་པ་ཡིན་ན། སློབ་མ་གིས་བླ་མའི་ཆེད་དུ་དགེ་བ་གང་བྱས་པ་ཡིན་ན། སྨོན་ལམ་གང་བརྒྱབ་པ་ཡིན་ན་རླབས་ཆེན་པོ་ཆགས་འགྲོ་ཡ། བུ་གིས་ཕ་མའི་དོན་དག་ཕ་མ་གིས་བུ་ཡི་དོན་དག་ལ། ད་ག་ནང་བཞིན་གྱི་ང་ཚོ་ཟང་ཟིང་གི་འབྲེལ་བ་ཡོད་པ་ཡིན་ན་ཡང་། འོ་དེ་ནས་ཟང་ཟིང་གི་འབྲེལ་བ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཡང་། དེ་ཚོ་གི་ཆེད་དུ་ཡང་འོ་དེ་ནས་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཡོད་པ། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་བྱས་ཙང་ང་ཚོ་མི་གྲོངས་པའི་སྐབས་ལ་ཡང་བསྔོ་རྟེན་ཕུལ་ཡ་ལ་སོགས་པ་དེ་ཚོ་ཁོ་ཕར་ཕྱོགས་དེ་ལ་ཡང་ཟང་ཟིང་གི་འབྲེལ་བ་ཅིག་བྱེད་ཀྱི་ཡོད་རེད། ཟང་ཟིང་གི་འབྲེལ་བ་ཅིག་བྱེད་ཡོང་དུས་གང་ལ་ཕར་ཕྱོགས་དེ་དེ་གི་ཐོག་ནས་སྨོན་ལམ་ཅིག་རྒྱག་ཡོང་དུས་གང་ལ་ཡ། ཨ་ནི་ཁོ་བསྔོ་བ་ཅིག་བྱེད་ཡོང་དུས་གང་ལ་བསྔོ་བ་དེ་ཏག་ཏག་ཅིག་འོ་དེ་ནི་ཕར་ཕྱོགས་དེ་ལ་གང་གྲོངས་མཁན་དེ་ལ་ཕན་ཐོགས་ཡོང་གི་ཡོད་པ་ཅིག་ཁོ་ག་རེ་རེད་ཟེར། ཁོ་འབྲེལ་བའི་ཐོག་ནས་འོ་དེ་ནི་ཡོང་གི་ཡ། ད་དེ་འདྲའི་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ་དེ་འདྲ་ཅིག་རེད། ད་གཉིས་པ་བསྔོ་བ་རྒྱས་པར་བཤད་པ། ད་མདོར་བསྡུས་པ་དེ་དེ་བྱས། ད་རྒྱས་པར་བཤད་པ་དེ་ལ་གསུམ་འདུག་གཞན་དོན་དུ་བསྔོ་བ་ཅིག་རང་དོན་དུ་བསྔོ་བ་ཅིག་བདེ་བའི་འབྱུང་གནས་བསྟན་པ་རྒྱས་པའི་དོན་དུ་བསྔོ་བ། ད་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ། ད་དང་པོ་གཞན་དོན་དུ་བསྔོ་བ། ད་གཞན་སེམས་ཅན་གྱི་དོན་ལ་སོ་སོ་གི་དགེ་རྩ་གང་བསགས་སེམས་ཅན་ལ་བསྔོ་བ་དེ་རེད་བ། དེ་ལ་གཉིས་འདུག་འཇིག་རྟེན་པའི་དོན་དུ་བསྔོ་བ་དང་འཇིག་རྟེན་ལས་འདས་པའི་དོན་དུ་བསྔོ་བ། ད་འཇིག་རྟེན་པའི་ཆེད་དུ་བསྔོ་བ་དང་འཇིག་རྟེན་ལས་འདས་པའི་ཆེད་དུ་བསྔོ་བ་གཉིས་འདུག་ད་འཇིག་རྟེན་པའི་དོན་དུ་བསྔོ་བ་ལ་བཞི་འདུག་ད་ང་ཚོ་འདི་སྐབས་ཀྱི་འཇིག་རྟེན་པ་ཟེར་དེ་གང་ལ་ག་རེ་རེད་ཟེར། འཇིག་རྟེན་པའི་དོན་དུ་བསྔོ་བ་ཟེར་དེ་གང་ལ་ག་རེ་རེད་ཟེར་དེ་གང་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན། ད་དོན་དག་དེ་གོ་ན་ནམ་རྒྱུན་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་ཟེར་དེ། འཕགས་པའི་གོ་འཕང་མ་ཐོབ་པའི་གང་ཟག་དེ་ཚོ་ལ་འཇིག་རྟེན་པ། འཕགས་པའི་ཆོས་ཐོབ་པ་ནས་བཟུང་སྟེ་འཇིག་རྟེན་ལས་འདས་པ་ཟེར། འོ་དེ་འཇིག་རྟེན་ནས་འཇིག་རྟེན་ལས་འདས་མ་འདས་ཁྱད་པར་དེ་དེ་རེད། ད་ལྟ་འདི་སྐབས་ལ་ཕལ་ཆེར་དེ་ཡིན་ས་རེད་བསམ་གྱི་འདུག་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་། སོ་སོ་ལ་ཅིག་རྐྱེན་ངན་བར་ཆད་མ་ཡོང་བ་དང་། སོ་སོ་གི་དགེ་བ་བསགས་པ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། ད་སྒོམ་ཉམས་ལེན་བྱེད་པ་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་བར་ཆད་མ་ཡོང་བ། འོ་དེ་འདྲ་གི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཡ། འོ་འཇིག་རྟེན་པའི་ཆེད་དུ་འཇིག་རྟེན་པའི་དོན་དུ་བསྔོ་བ་ཟེར་དེ་དེ་འདྲ་ཅིག་ལ་གོ་ན། དེ་ལ་བཞི་འདུག་ནད་པ་སོགས་ཀྱི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ། ད་ག་རང་རེད་འདུག་དེ། ངན་འགྲོ་ཡི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ཅིག་བདེ་འགྲོ་ཡི་དོན་དུ་བསྔོ་བ་ཅིག་ད་སེམས་ཅན་ཀུན་གྱི་དོན་དུ་བསྔོ་བ་བསྡུས་ཏེ་བསྟན་པའོ། དེ་འདྲ་ཅིག་འདུག་ད་དང་པོ་ནད་པ་སོགས་ཀྱི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ལ་གཉིས་འདུག་གནས་སྐབས་ཀྱི་བདེ་བའི་དོན་དུ་བསྔོ་བ་དང་མཐར་ཐུག་གི་བདེ་བའི་དོན་དུ་བསྔོ་བ་བྱས། ད་འདི་ནད་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་གི་ན་ཚ་ཞི་བའི་ཆེད་དུ་བསྔོ་བ་སྨོན་ལམ་རྒྱབ་ཆོག་གི་ཡོད་རེད་པ། འོ་དེ་རེད་ད། ཨང་ཡ། ད་དང་པོ་གནས་སྐབས་ཀྱི་བདེ་བའི་དོན་དུ་བསྔོ་བ་དེ་ག་རེ་རེད་ཟེར་དུས་གང་ལ་འདི་ན། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་འདི་རེད། ཕྱོགས་རྣམས་ཀུན་ན་ཟེར་ཏེ། ད་ང་ཚོ་ཕྱོགས་རྣམས་ཀུན་ཞེས་པའི་ཕྱོགས་དེ་ལ་ཨ་ནི་ཕྱོགས་བཅུ། ཕྱོགས་བཅུ་དེ་ག་རེ་རེད་ཟེར་ན། ཕྱོགས་བཞི་མཚམས་བཞི་བརྒྱད། སྟེང་འོག་གཉིས་ཀྱི་10། ད་དེའི་ནང་ལོགས་མ་འདུས་པ་གི་སེམས་ཅན་ཅིག་ཡོད་མ་རེད་བ། འོ་ད་ནི་ཕྱོགས་བཅུ་ན་གནས་པའི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ལུས་ཀྱི་ན་ཚ་གི་སྡུག་བསྔལ། སེམས་ཀྱི་དེ་ན་སེམས་འཁྲུག་ཡ་དང་། ད་འདོད་ཆགས་ཞེ་སྡང་ལ་སོགས་པའི་དེ་ནི་སེམས་མ་སྐྱིད་པ་དང་མ་བདེ་བའི་འོ་སྡུག་བསྔལ་ཡོད་པ། འོ་དེ་འདྲའི་སྡུག་བསྔལ་ནད་པ་ག་འདྲ་ཅིག་ཡོད་པ་ཡིན་ན། བྱས་ཙང་འདི་ནང་ལ་ལུས་ཀྱི་ན་ཚ་དེ་ཡང་ན་ཚ། སེམས་ཀྱི་ན་ཚ་དེ་ཡང་ན་ཚ་རང་། འོ་དེ་ང་ཚོ་ངོས་འཛིན་བྱེད་དགོས་ཏེ། ཕྱོགས་རྣམས་ཀུན་ན་ལུས་དང་སེམས་སྡུག་བསྔལ་ནད་པ་ཇི་སྙེད་པ། ལུས་དང་སེམས་གཉིས་ཀ་གི་ཐོག་ནས་སྡུག་བསྔལ་ཡོད་དེ་ཉིད། ནད་ན་ཚ་ཡོད་དེ་ཉིད་ག་འདྲ་ཅིག་ཡོད་པ་ཡིན་ན། ཇི་སྙེད་ཡོད་པ་ཟེར་ན་ག་ཚོད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་དག་བདག་གི་བསོད་ནམས་ཀྱིས། འོ་དེ་དག་གི་ཆེད་དུ་ང་རང་གི་བསོད་ནམས་གང་བསགས་པ་དེས། བདག་གི་བསོད་ནམས་ཀྱིས་ཟེར་ཏེ་བྱེད་སྒྲ་རྒྱབ་འདུག་ཅེས། བདེ་དགའ་རྒྱ་མཚོ་ཐོབ་པར་ཤོག་ལུས་ལ་བདེ་བ། སེམས་ལ་དགའ་བ། དེ་ཡང་དཔེ་བདེ་བ་དང་དེ་ནས་དགའ་བ་དེ་ཡང་ད་ག་ཚོད་ཉུང་ཉུང་དང་རྒྱ་ཆུང་ཆུང་དེ་འདྲ་མ་ཡིན་པ། དཔེ་རྒྱ་ཆེན་པོ་གྲངས་མང་བ། འོ་དེ་འདྲ་ཡོད་སོང་ཙང་རྒྱ་མཚོ་ཐོབ་པར་ཤོག་ཟེར་ཏེ། རྒྱ་མཚོ་ཐོབ་པར་ཤོག་ཟེར། བདེ་བ་རྒྱ་ཆེན་པོ་དང་ གཏིང་ཟབ་པོ། འོ་འདི་ནས་དགའ་བ་ཡང་རྒྱ་ཆེན་པོ་དང་གཏིང་ཟབ་པོ། དཔག་ཏུ་མེད་པ། དགའ་བ་དང་བདེ་བ་དཔག་ཏུ་མེད་པ་ཐོབ་པར་ཤོག་ཟེར། འོ་དེ་ཟེར། འགྲིག་གི་འདུག་ཕྱོགས་རྣམས་ཀུན་ན་ལུས་དང་སེམས་ཚོར་སྡུག་བསྔལ་གྱིས་ཟིན་པའི་ནད་པ་ཇི་སྙེད་པ་དེ་དག་བདག་གིས་བདེ་བ་ཇི་སྙེད་ཡོད་པའི་བསོད་ནམས་ཀྱི་ནད་ལས་ཐར་ནས། འོ་དེ་ནི་དེ་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཕར་ཕྱོགས་དེ་ཚོ་ལུས་དང་སེམས་གཉིས་ཀའི་སྡུག་བསྔལ་ལས་གྲོལ་ནས། ལུས་བདེ། དེ་ནི་ཡིད་དགའ་བས་གང་བ་རྒྱ་མཚོ་ལྟ་བུ་ཐོབ་པར་གྱུར་ཤོག་ད་རྒྱ་མཚོ་ཟེར་ཡ་དེ་དཔེ་གཏིང་ཟབ་པ་རྒྱ་ཆེ་བ། འོ་དེ་འདྲའི་གྲངས་མང་བ་དེ་འདྲ་ཞིག་རེད་བ། འོ་དེ་ནང་བཞིན་ཅིག་ཀོ། རྒྱ་མཚོ་ཐོབ་པར་ཤོག་ཟེར་དེ་མང་པོ་གི་དོན་དག་དེ་འགྲིག་སོང་། ད་གཉིས་པ་མཐར་ཐུག་གི་བདེ་བའི་དོན་དུ་བསྔོ་བ་ནི། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འོ་དེ་ནི་དེ་དག་ཟེར་དེ་ད་ཕྱོགས་བཅུ་ན་བཞུགས་པའི་སེམས་ཅན་དེ་དག་ཡང་ན་ལུས་སེམས་གཉིས་ཀ་ལ་སྡུག་བསྔལ་དང་དཀའ་ངལ་མྱོང་བསྡད་མཁན་གྱི་སེམས་ཅན་དེ་དག་འཁོར་བ་ཇི་སྲིད་དུ་གནས་པ་དེ་སྲིད་དུ། ནམ་ཡང་བདེ་ལས་ཉམས་མ་གྱུར། འོ་དེ་ནི་དུས་རྟག་ཏུ་བདེ་བ་ལས་མ་ཉམས་པ། སྡུག་བསྔལ་སྐད་ཅིག་ཙམ་ཡང་མེད་པར་ཤོག་བདེ་བ་མཐའ་དག་དང་ལྡན་པར་ཤོག་ཟེར་དོན་དག་དེ་རེད། འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་པར་ཐོབ་ཤོག་འོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་འོ་དེ་ནི་བདེ་བ་རྒྱུན་མི་འཆད་པར་འོ་དེ་ན་རང་རྒྱུད་ལ་དེ་ནི་ཐོབ་པར་ཤོག་ཟེར་དོན། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ། གནས་སྐབས་སོ་སོ་དེ་ནི་ཅིག་འཁོར་བ་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བར་ཤོག་མཐར་ཐུག་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཡང་འོ་དེ་ནི་ཐོབ་པར་ཤོག་ཟེར། འོ་ད་དེ་ངས་དགེ་བ་གང་བསགས་པ་དེ་འོ་དེ་འདྲའི་གི་སེམས་ཅན་དེ་འདྲའི་དེ་ཚོ་ལ་ཡང་དེ་ནི་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཡོང་བར་ཤོག་ཟེར་དེ་རེད། འགྲོ་བ་དེ་དག་འཁོར་བ་ཇི་སྲིད་དུ། དུས་ནམ་ཡང་བདེ་བ་ཉམས་པར་མ་གྱུར་ཅིང་། མཐར་འགྲོ་བའི་བླ་ན་མེད་པ་ཡི། བདེ་བ་རྒྱུན་མི་འཆད་པ་ཐོབ་པར་ཤོག་ཅེས་པའོ། རྐང་པ་བཞི་པའི་དང་པོ་ལ་འགྱུར་ཁ་ཅིག་ལ་སངས་རྒྱས་ཐོབ་ཀྱི་བར། འོ་དེ་རེད། རྐང་པ་བཞི་པའི་དང་པོ་ལ་འགྱུར་ཁ་ཅིག་གི་ནང་ལོགས་ལ་དེ་ནི་དང་པོ་དེ་ལ་ག་རེ་འདུག་སངས་རྒྱས་ཐོབ་ཀྱི་བར་ཟེར། འོ་དེ་ནི་འོ་དེ་དེ་དག་སངས་རྒྱས་ཐོབ་ཀྱི་བར་ཟེར། འོ་དེ་དེ་དག་འཁོར་བ་ཇི་སྲིད་དུ་ཟེར་ནོ། འོ་དེའི་ཚབ་དེ་ལ་སངས་རྒྱས་ཐོབ་ཀྱི་བར་ཟེར། འོ་དེ་འདྲ་ཡང་འདུག་ཟེར་ཚིག་ད་དེ་ཚིག་མ་འདྲ་བ་འདྲ་བོ་རེད། ད་གཅིག་པ་འདྲ་བོ་འདུག་གཅིག་པ་རེད། དོན་འདྲ་གི་རེད། དེ་དོན་གཅིག་པ་རེད། གཉིས་པ་ངན་འགྲོ་ཡི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ། ད་ངན་སོང་གི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ་ལ་གསུམ་འདུག་དམྱལ་བའི་སྡུག་བསྔལ་ཞི་བ། དམྱལ་བའི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ། དུད་འགྲོ་ཡི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ། ཡི་དྭགས་ཀྱི་སྡུག་བསྔལ་ཞི་བའི་དོན་དུ་བསྔོ་བ། ད་དེ་འདྲ་དངོས་གནས་དྲང་ནས་ང་ཚོ་འོ་དེ་འདྲའི་བསྔོ་བ་སོ་སོ་ཅིག་མ་ནས་ཚིག་གཅིག་མ་བཏོན་པ་ཡིན་ན། ད་ཅིག་ཁ་ཙམ་ཚིག་ཙམ་གྱི་ཅིག་སོ་སོ་གི་བསྔོ་བ་སྨོན་ལམ་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་ནས་རང་རང་སོ་སོ་གི་ཡིན་ན་གོམས་གཤིས་བཟང་པོ་ཆགས་ཀྱི་རེད། ད་དེ་འདྲ་ལ་བརྟེན་ནས་བསྔོ་བ་དང་སྨོན་ལམ་ཟེར་བ་དེ་མཐུ་བཙན་པོ་ཡིན་སོང་ཙང་། འོ་དེ་ནི་དེ་ཚོ་དངོས་གནས་དྲང་ནས་ཡག་པོ་ཡོད་རེད་བ། ད་དང་པོ་དེ་ནི་ག་འགྲོ་སོང་། འོ་དེ་རེད། ད་དང་པོ་དམྱལ་བའི་སྡུག་བསྔལ་ཞི་བ་ལ་གཉིས་འདུག་ད་ག་རེ་རེད། སྡུག་བསྔལ་མྱུར་དུ་ཞི་བར་བསྔོ་བ་དང་། གཞན་གྱི་མཐུས་ཞི་བར་བསྔོ་བའོ། འོ་དེ་ནི་དམྱལ་བའི་སྡུག་བསྔལ་ཞི་བ་དེ་ལ་ཡང་ཨ་ནི་སྡུག་བསྔལ་མགྱོགས་པོ་བས་དེ་མེད་པ་ཆགས། དེ་རེད་བ། ཡ་ཚ་གྲང་གི་སྡུག་བསྔལ་མྱོང་བཞིན་པ་དེ་ཚོ། འོ་ཚ་གྲང་གི་སྡུག་བསྔལ་དེ་ཚོ་དཔེ་མྱུར་བ་ཉིད་དུ་དཔེ་ཞི་བ། འོ་དེ་འདྲ་གི་སྨོན་ལམ་རྒྱབ་ཡ། གཞན་གྱི་མཐུས་ཞི་བར་བསྔོ་བ། དེ་ཡང་ཞིང་གཞན་དང་གཞན་དག་ལ་བརྟེན་ནས་འདི་ནི་དམྱལ་བའི་སྡུག་བསྔལ་དེ་ཚོ་བསྔོ་བ། འདི་ནི་ཞི་བ་ལ་དེ་ནི་བསྔོ་བ་སྨོན་ལམ་བྱེད་པ། ད་དང་པོ་སྡུག་བསྔལ་མྱུར་དུ་ཞི་བར་བསྔོ་བ་ལ་གསུམ་འདུག་སྡུག་བསྔལ་གྱི་རྒྱུ་ཞི་བར་བསྔོ་བ་དང་། གྲང་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ། ཚ་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བའོ། ད་དམྱལ་བ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། 16། ཉི་ཚེ་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ། འོ་དེ་གི་18། དམྱལ་ཁམས་18ཟེར་ཡ་དེ་ད་འོ་དེ་འདྲའི་རྩིས་དགོས་ཀྱི་ཡོད་རེད་པ། ད་དེ་ཚོ་ཧ་ཅང་གི་སྡུག་བསྔལ་པས། ད་དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན། ད་དེ་རིང་སང་ཉིན་འདྲ་བོ་ཡིན་པ་ཡིན་ན། ཕྱི་ལོགས་ལ་ཡ་དུག་ལོག་མ་གོན་ནས། ད་དུག་ལོག་གོན་ག་ཅིག་འདི་འདྲའི་འདྲ་བོ་ཅིག་གོན་ནས་ཕྱི་ལོགས་ལ་བསྡད་དགོས་ན་བསྡད་ཐུབ་མ་རེད་དེ། དགོང་དག་གཅིག་ད་བསྡད་ག་ཐུབ་དེ། ཆུ་ཚོད་2-3ཅིག་ཕྱི་ལོགས་ལ་བསྡད་པ་ཡིན་ན་པར་རིས་ཚེ་དེ་ནི་ད་བསྡད་ཐུབ་ཀྱི་མ་རེད་པ། ཨང་ཡ། ད་དེ་འདུག་དེ་ག་ལ་ད་གྲང་དམྱལ་གྱི་དེ་ནི་སྡུག་བསྔལ་རེ་རེ་དེ་ད་གྲང་དམྱལ་བརྒྱད་ཀྱི་ནང་ནས་ད་དེའི་ནང་ནས་དཔེ་སྡུག་བསྔལ་རེ་རེ་ཨུཏྤལ་ལྟར་གས་པ་ཟེར་འགྲོ་དང་། ཨ་ཆུ་ཟེར་འགྲོ་དང་། སོ་འཐམ་པ་ཟེར། ད་དེ་འདྲ་གི་དཔེ་ཁོ་ཕར་ཕྱོགས་དཔེ་དེ་ག་དཔེ་གྲང་ཆེ་ནས་ཁོ་ཚོ་སྐད་རྒྱབ་སྟངས་དང་ལུས་པོ་ལ་ཡར་མར་རྐྱོང་སྟངས་ཀྱི་ཐོག་ནས་ཁོ་ཚོ་ལ་མིང་འདྲ་མི་འདྲ་དེ་འདྲའི་པདྨ་ལྟར་གས་པ། པདྨ་ལྟར་ཆེར་གས་པ་ཟེར་འགྲོ་དེ་འདྲའི་པ་ཁྱོན་ནས་དཔེ་གྲང་ནས་པར་གཟུགས་པོ་དེ་ཚོ་པ་འགས་ནས་པར་མ་ཆགས་ནས། འོ་དེ་འདྲའི་གི་དཔེ་ཧ་ཅང་གི་གྲང་ངར་ཆེན་པོ་ཡོད་པ། འོ་དེ་འདྲའི་གྲང་བའི་སྡུག་བསྔལ་མྱོང་དེ་ཉིད་དེ་འདྲའི་ད་ལྟ་ཡང་ཁོ་ལས་ཀྱི་སྟོབས་ཀྱིས་ཤི་ཐུབ་ཀྱི་ཡོད་མ་རེད་དེ་འདྲའི། འོ་ད་དེ་འདྲའི། འོ་ད་དེ་འདྲའི་བསམ་བློ་བཏང་དུས་དེ་འདྲའི་སོ་སོ་གི་དེ་འདྲའི་མྱོང་ན་ག་འདྲ་འདུག་སོ་སོ་གི་སྒང་ལ་ཚུར་བསམ་བློ་བཏང་། ད་སོ་སོ་སྒང་ལ་མི་བཟོད་པ་དེ་འདྲ་ཅིག་ཡོང་ན། ད་སོ་སོ་གི་བསམ་པ་ཙམ་གྱིས་ཡང་སོ་སོ་གི་དེ་མི་བཟོད་པ་འདྲ་བོ་ཅིག་ཡོང་པ་ཡིན། ད་དངོས་སུ་དེ་འདྲ་ཅིག་སོ་སོ་དེ་འདྲ་མྱོང་མཁན་བྱས་པ་ཡིན་ན་ད་ག་འདྲ་ཡོད་ས་རེད་བསམ་པ་འདྲ། འོ་དེ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ཚོར་བ་ཅིག་སླེབས་དགོས་རེད་བ། སེམས་ཅན་སྡུག་བསྔལ་བ་འདྲ་བོ་དེ་འདྲ་ཅིག་ཡ་དེ་ནང་བཞིན་དེ་ད་རང་ངས་མྱོང་དགོས་ན་ད་ང་ག་འདྲ་ཡོད་ས་རེད། དེ་འདྲ་ཅིག་ངས་མྱོང་བསྡད་དགོས་ན་ད་ག་འདྲ་ཡོད་ས་རེད། དེའི་ནང་ནས་ཀྱང་ང་ཚོ་སེམས་ཅན་དུད་འགྲོ་ལ་སོགས་པ་དེ་འདྲ་སྐྱབས་མེད་པ་མགོན་མེད་པ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་དེ་ཚོ་ད་སྐྱབས་མེད་མགོན་མེད་རེད་བ་ཡ། ཁྱོད་ནི་ད་ཁ་ཚོ་སྡུག་བསྔལ་ག་འདྲ་མྱོང་བ་ཡིན། དེ་ཚོ་གི་སྡུག་བསྔལ་ཅིག་སེལ་ཡག་གི་ཐབས་ཤེས་བྱེད་ཡག་དང་རོགས་པ་བྱེད་ཡག་འདྲ་བོ་ཁྱོད་ནི་ཡོད་མ་རེད་བ་ད། དེ་འདྲ་ཅིག་སོ་སོ་སྐྱབས་མེད་མགོན་མེད་དེ་འདྲ་ཅིག་མཉམ་དུ་ལྷུང་ནས་དེ་ནི་སོ་སོ་སྡུག་བསྔལ་ཅིག་མྱོང་དགོས་པ་དེ་བཟོད་ས་རེད་བཟོད་ས་མ་རེད་ད། ང་ཚོ་སེམས་ཀྱི་ཐོག་ནས་ཚུར་སོ་སོ་རང་སྟེང་ལ་ཚུར་དེ་ནི་བསྐོར་ནས་འདི་ནི་སོ་སོ་གི་དེ་མྱོང་བཞིན་པ་འདྲ་བོ་དེ་འདྲ་བསམ་བློ་བཏང་ནས་འོ་དེ་འདྲ་བྱས་པ་ཡིན། བཟོད་ཐུབ་ཡ་ཅིག་རེད་མི་འདུག་ཡ། འོ་དེ་འདྲ་རེད། དངོས་གནས་དྲང་གནས་དཔེ་སོ་སོ་སྒང་ལ་དེ་འདྲའི་བསམ་བློ་བཏང་པ་ཡིན། ཡ་ད་དེ་འདྲ་རེད། ཨ་ནི་ད་ག་འགྲོ་སོང་། སྡུག་བསྔལ། འོ་དེ་ད་དེ་ཚ་དམྱལ་དང་གྲང་དམྱལ་བསྔོ་བ་དེ་ནི་ད་དང་པོ་སྡུག་བསྔལ་སྤྱིར་ཞི་བར་བསྔོ་བ། ད་སྤྱིར་བཏང་གི་ཆ་ནས་ད་འཁོར་བའི་སྡུག་བསྔལ་འོ་དེ་ནི་ཞི་བར་བསྔོ་བ་དེ་རེད། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཅན་བདེ་བས་དགའ་བར་ཤོག་ཟེར་དེ་ལྟར་རེད་དེ། འཇིག་རྟེན་ཁམས་ན་ཡང་དེ་ནི་དམྱལ་བའི་སྡུག་བསྔལ་ལ་སོགས་པ་ད་དེ་ནི་ཡི་དྭགས་ཀྱི་སྡུག་བསྔལ། འོ་དེ་ནི་བཀྲེས་སྐོམ་སྡུག་བསྔལ་ལ་སོགས་པ་ད་དེ་ནི་ག་དམྱལ་བའི་སྡུག་བསྔལ་ལ་སོགས་པ་ད་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཟེར། འོ་དེ་ནི་སྡུག་བསྔལ་དེ་ཚོ་ཟེར། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་རྣམས། ད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཟེར། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཅན་བདེ་བས་དགའ་བར་ཤོག་འོ་ད་དེ་འདྲ་གི་ཅིག་དམྱལ་བ་དག་ཚ་དམྱལ་དང་གྲང་དམྱལ་ལ་སོགས་པའི་དམྱལ་བ་དེ་ནི་ཇི་སྙེད་ཡོད་པ་དེ་དག་ཚང་མ་ལ། འོ་དེ་ནི་དམྱལ་བའི་སྡུག་བསྔལ་དེ་ཚོ་ཞི་ནས་ཅིག་འོ་དེ་ནི་བདེ་བ་ཅན་གྱི་དེ་ནི་འོ་དེ་ནི་ཞིང་ཁམས་ཀྱི་བདེ་བ་ལ་སོགས་པ་འོ་དེ་འདྲ་གི་འོ་དེ་ནི་བདེ་བ་དེ་འདྲ་གི་གང་བར་ཤོག་ཟེར་བ་ད་དེ་འདྲ་གི་སྨོན་བསྔོ་བ་སྨོན། ད་དེ་ཚོ་བྱེད་དགོས་རེད་ད། ཡང་ཁ་ཤས་ཁ་ཤས་དེ་ནི་ཡང་ང་ཚོ་ཁ་སང་ཡུལ་གྱི་སྒང་ལ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་ཅིག་ཡོད་རེད་བ། ད་འདི་ཚོ་འདི་འདྲ་ཤེས་འོང་དུས་སྒང་ལ་ཡང་ད་ག་རང་ཐེ་ཚོམ་ཟ་གི་རེད། དེ་འདྲ་ད་ཡོང་སྲིད་གི་མ་ཡང་ག་རེ་ཕན་གི་ཡོད་རེད། ག་རེ་བྱེད་གི་ཡོད་རེད། དེ་དེ་འདྲ་དེ་འདྲ་བྱས་ན་ག་རེ་ག་རེ་ཡོད་རེད། དེ་འདྲ་འདྲ་བོ་ཡང་དཔེ་ཅིག་སོ་སོ་གི་འོ་དེ་འདྲ་མང་པོ་ཅིག་འདི་འདྲ་གི་སྒང་ལ་ཡང་དེ་འདྲ་གི་ཐེ་ཚོམ་ཟ་ཡ་འདྲ་བོ་དང་དེ་འདྲ་ཅིག་དེ་ལ་ཡ་ཅིག་མ་དགའ་བ་འདྲ་བོ་ལྟ་ཡ་མང་པོ་ཅིག་ཡོང་གི་རེད་བ། ད་དེ་མ་ཡིན་པ་ང་རང་ཚོ་ཉོན་མོངས་ཆོག་གི་ཅིག་དེ་སྐད་ཆ་ཅིག་ཡིན་པ་ཡིན་ན་ཚང་མ་དེ་བདེན་ལ་སེམས་འགྲོ་གི་ཡོད་རེད་བ། དཔེར་ན་ཨ་ལས་དེ་རིང་སང་ཉིན་དེ་འདི་ནི་དྲ་རྒྱ་ཐོག་ལ་ཁྱོན་ནས་འདྲ་མི་འདྲ། དཔེར་ན་དེ་མང་པོ་ཅིག་ཞིབ་འཇུག་པ་མང་པོ་ཅིག་བཤད་གི་འདུག་རྒྱ་ནག་གི་དེ་ནི་དཔེ་ཁྱོན་ནས་མི་ས་ཡ་མང་པོ་ལ་སློབ་སྦྱོང་ཆེན་མོ་གི་སྤྲད་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ནང་ལོགས་ལ། ཁོ་ཚོ་ཆེན་མོ་གི་དཔེ་ཁྱོན་ནས་ཕར་ཕྱོགས་འཛམ་བུ་གླིང་གི་རྒྱལ་ཁབ་དེ་དང་དེ་གི་ནུས་པ་ཉམས་པར་བྱེད་པ་ལ་ཡ་དེ་ཚོ་ལ་ཡ་དེ་ནི་གནོད་སྐྱོན་བཏང་ནས་ཆེན་མོ་གི་ཁོ་ཚོ་ལ་གླ་ཆ་སྤྲད་ནས་དེ་འདྲའི་དྲ་འབུ་དེ་འདྲའི་བཏང་བཞག་ཡོད་རེད། ཁྱད་པར་དུ་ཡང་ང་ཚོ་བོད་པ་དེ་དཔེ་རྒྱ་མི་ལ་ཡང་སུན་པོ་ཅིག་ཡིན་གི་ཡོད་སོང་ཙང་བོད་པའི་ནང་ཁུལ་ལ་ཁ་མེད་སྣ་མེད་དེ་འདྲ་བྱས་ནས་འགྲོ་སོང་བཏང་ནས་དེ་འདྲ་གི་དྲ་ཐོག་ལ་ཡ་དེ་འདྲ་འདྲ་མི་འདྲ་གཏོར་སྐྱོན་བཏང་བཏང་ཡ་ད་བོད་པ་རང་ཡ་མང་པོ་འོ་དེ་འདྲ་བྱས་ནས་ད་དེ་བོད་པ་མ་ཡིན་པ་གཞན་དག་ཡིན་པ་ཡིན་ན་བོད་པ་ཡིན་པ་འཛིན་དེ་ནི་ཕར་ཕྱོགས་ཕྱོགས་གཅིག་གི་ཕྱོགས་ཡིན་པ་འདྲ་བོ་འདི་ཕྱོགས་ཀྱི་ཕྱོགས་ཡིན་པ་དེ་འདྲ་བཟོ་ནས་ད་སྐད་ཆ་འདྲ་བོ་འདྲ་རྐྱང་དཔེ་ཁྱོན་ནས་ཅིག་དཔེ་སྐད་ཆ་སྙན་པོ་དང་ད་དེ་ཁོ་ཚོ་དཔེ་སྦྱང་བརྡར་ཡོད་སོང་ཙང་ཁོ་ག་རེ་ཡིན་པ་ཡིན་ན་ཡང་ཁོ་སྤྱི་ཚོགས་ནང་ལ་ནུས་པ་ཐོན་པ་ཅིག་ཁོ་ཡི་གེ་བྲིས་ན་རེད་སྐད་ཆ་བཤད་ན་རེད་ཁོ་ཅིག་བཟོ་ཡོང་གི་རེད་པ་ཡ། དེ་བཟོ་དུས་སྒང་ལ་དེ་ཚོ་ལ་ཡང་ཁྱོན་ནས་ཐེ་མི་ཚོམ་པར་ཡིན་ཤག་ཤག་བྱས་ནས་ཨ་ནི་དེ་དཔེ་ཅིག་ཕར་གཡས་ཕྱོགས་གཡོན་ཕྱོགས་དེ་ནི་འདྲ་མི་འདྲ་བྱས་ནས་ཨོ་དེ་ནི་སྐད་ཆ་དེ་བཤད་ཡོང་གི་རེད། དེ་ཚོ་ལ་དེ་ལྟར་ཨ་བདེན་ན་དེ་ལྟར་དེ་འདྲ་ཡིན་སྲིད་གི་མ་རེད་ཟེར་མཁན་སུ་གང་ཡོད་མ་རེད་ད། ད་སུ་གང་ཡོད་མ་རེད་ཟེར་ན་འབད་འཛིན་ས་དང་ཡང་སྐུར་འདེབས་དང་ཆེན་པོ་ཆགས་འགྲོ་གི་འདུག་ད་མང་ཆེ་བ་ཅིག་མི་འདུག་ཨ། ད་འདི་འདྲའི་འདྲ་བོ་ཅིག་མ་དེ་འདྲའི་ངོ་ནས་དྲང་ནས་གི་དཔེ་འདི་ཚོ་དེ་འདྲའི་དེ་འདྲའི་ཕྱོགས་ཕྱོགས་རིས་ཀྱི་སྐད་ཆ་ཡང་མ་རེད། ང་རང་ཚོ་ཚང་མ་ལ་ཡོང་ངེས་ཅན་ཅིག་དང་དེ་འདྲའི་གི་དཔེ་ཤེས་བྱ་ལ་ཡོད་པ་ཅིག་དང་ང་རང་ཚོ་ལ་ཡང་དེ་ཡོང་ངེས་ཅན་ཅིག་དེ་འདྲའི་ཅིག་མ་ར་སྤྲོད་བྱེད་དགོས་རེད། དེ་ལྟར་བདེན་པ་མ་རེད། དེ་ཡིན་སྲིད་གི་མ་རེད། དེ་བྱས་ན་ཕན་ཐོགས་ཡོད་རེད། འོ་དེ་འདི་ཚོ་སྒང་ལ་ཐེ་ཚོམ་དེ་འདྲའི་འདྲ་མི་འདྲ་ཟ་དོགས་པ་འདྲ་མི་འདྲ་དེ་ཟུར་ལ་བཞག་ད། དེ་འདྲའི་བྱེད་མི་དགོས་ད་ང་རང་ཚོ་གླ་ཆ་ཁྱོན་ནས་རག་གི་ཡོད་མ་རེད་དེ། ཁོ་རྒྱ་མི་ལ་ཡ་དཔེར་ན་ང་རང་ཚོ་བོད་པ་ཡིན་པ་ཡིན་ན་ཁ་ཤས་ཁ་ཤས་ཀྱིས་དེ་ནི་དཔེ་རྒྱ་མི་གི་འདོད་པ་ཏག་ཏག་ཅིག་ཁོ་ཚོ་འགྲོ་སོང་བཏང་མི་ཁ་ཤས་ལ་འགྲོ་སོང་བཏང་ནས་མི་ཏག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 ་བྱེད་དགོས་ད་དེ་ཚོ་ ཁོ་འཆར་གཞི་དང་ལྡན་པ་རེད། ང་རང་ཚོ་དེ་མཉམ་དུ་ཕར་རྒྱུགས་ནས་ཁོ་ཚོ་ལ་རོགས་པ་བྱས་ནས་གླ་ཆ་ཡང་མ་རག་ང་རང་ཚོ་ནང་འཁོར་ཡང་འགྲིག་རྐྱེན་སོགས་འོ་དེ་འདྲ་མང་པོ་ཅིག་ཡོང་དགོས་རེད། དེ་ཚོ་ལ་ཁྱོན་ནས་ཐེ་ཚོམ་ཙམ་ཡང་ཟ་གི་ཡོད་མ་རེད་དེ། ཡིན་ཤག་ཤག་བྱས་ནས་འོ་དེ་འདྲ། འོ་ད་དེ་འདྲ་བྱེད་ཀྱི་མེད་རེད། ད་འདི་ཚོ་དངོས་གནས་དྲང་གནས་ང་རང་ཚོ་ལ་ཡོང་ངེས་ཅན་ཅིག་ཡིན་སོང་། འཇིག་རྟེན་ཁམས་ན་དམྱལ་བ་དག་ང་ཚོ་དངོས་སུ་ང་ཚོ་དམྱལ་བ་མཐོང་ཡ་འདྲ་བོ་ཕལ་ཆེར་རེད་བ་ཡ། དེ་རིང་སང་ཉིན་ད་ང་ཚོ་ཉ་འདྲ་བོ་དང་ད་དེ་ནས་འབུ་སྲིན་སེམས་ཅན་དེ་ཚོ་སྡུག་པོ་ག་ཚོད་དང་། ཚན་རིག་གི་དེ་ནས་བརྟག་དཔྱད་འདྲ་མི་འདྲ་བྱས་ནས་སེམས་ཅན་ལ་སྡུག་པོ་ག་ཚོད་བཏང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཟ་བའི་ཆེད་དུ་དཔེ་གསོན་སྲེག་བརྒྱབ་ནས་གསོན་གསོན་ལ་ཡ་མེ་ལ་སྲེག་ནས་དེ་འདྲ་བྱེད་དུས་གང་ལ་ཡ་དེ་འདྲ་བྱས་ནས་ཡ་བཙོས་ནས་གསོན་པོ་ལ་ཡ་དེ་ནས་ཟ་ཡ། མེ་ལ་གསོན་གསོན་པོ་བྱས་ནས་པ་མེ་སྲེག་བཏང་ནས་ག་ལེ་ག་ལེ་དེ་ཁོ་ཤི་བཅུག་ཡ་དེ་ནས། ཨ་ནི་མགོ་དང་དེ་ཚོ་ལ་བརྒྱབ་ནས་དེ་ནས་ག་ལེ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 ་བྱས་ནས་ཁོ་ཚོ་པས་ནི་གཟུགས་པོ་ཡོངས་རྫོགས་འདི་འདྲའི་ཕར་བརྡུངས་ནས་དེ་འདྲ་བྱས་ནས་ག་ལེ་ག་ལེ་བྱས་ནས་ཤི་བཅུག་ཡ་དེ་འདྲ་ག་ཚོད་བྱས་ཡོང་། དེ་འདྲ་བྱས་པ་ཡིན་ན་ཨ་ནི་ཤ་ཞིམ་པོ་ཡོང་གི་རེད་ཟེར་ཡ་འདྲ་བོ་དང་སྤུ་དེ་ཚོ་ཡག་པོ་ཡོང་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་མི་གི་དེ་འདྲའི་འདྲ་མི་འདྲ་བྱས་ནས་ཁོ་ཚོ་ག་ཚོད་ཟེར་གི་འདུག་དེ་ཚོ་དངོས་གནས་དྲང་གནས་ད་དམྱལ་བ་འདྲ་བོ་ཅིག་རེད་བ་ཡ་ད། འོ་མི་གི་ད་སེམས་ཅན་ལ་སྡུག་པོ་བཏང་སྟངས་དེ་དེ་འདྲ་ཅིག་རེད། ཡ་ད་དེ་འདྲ་རེད། ནམ་མཁའི་མཐར་གཏུགས་པའི་འཇིག་རྟེན་གྱི་ཁམས་ན་ཚ་དམྱལ་ཚ་གྲང་གི་དམྱལ་བ་གང་དང་ཇི་སྙེད་ཡོད་པ་རྣམས་དེ་དག་ཏུ་ནི་ལུས་ཅན་རྣམས་དམྱལ་བའི་སྡུག་བསྔལ་ཞི་ནས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བདེ་བ་ཡིད་དགའ་བར་ཤོག་ཅིག་ཟེར། ད་དེ་འདྲ་གི་སྨོན་ལམ་རྒྱབ་དགོས་པ་རེད། གཉིས་པ་གྲང་དམྱལ་གྱི་སྡུག་བསྔལ་སེལ་བར་དེ་ནས་ཞི་བར་བསྔོ་བ་ནི། གྲང་བའི་ཉམ་ཐག་དྲོད་ཐོབ་ཤོག་ཟེར། ད་གྲང་དམྱལ་གྱི་དེ་ཅིག་སྡུག་བསྔལ་ག་འདྲ་ཅིག་མྱོང་གི་ཡོད་པ་ཡིན་ན་དེ་ཚོ་ཡིན་ན་ཡང་དངོས་གནས་དེ་དྲོ་བའི་རེག་བྱ་དང་ལྡན་པར་ཤོག་ཟེར་བ་ད་ནི། འཆི་བར་ཅན་ལ་སོགས་པ་ཟེར། དེ་ད་ག་རང་རེད། ད་གྲང་དམྱལ་གྱི་ཡང་གཅིག་གི་མིང་ལ་ཡང་འཆི་བར་ཅན་ཟེར་གི་རེད། ད་དཔེ་གྲང་མོ་ཆགས་ནས་དཔེ་དེ་ག་ལུས་པོ་ཡོངས་རྫོགས་ལ་ང་ཚོ་འཆི་བར་དེ་འདྲ་མར་བརྡོལ་ནས་འོ་དེ་འདྲ། འོ་འཆི་བར་ཅན་ལ་སོགས་པའི་གྲང་དམྱལ་བརྒྱད་ནས་གྲང་བའི་ཉམ་ཐག་རྣམས་བདེ་བ་སྐྱེད་པའི་དྲོ་བ་ཐོབ་པར་ཤོག་འོ་དེ་ནི་དེ་ཚོ་ལ་ཡིན་ན་ཡང་ཅིག་འོ་དེ་ནི་གྲང་བའི་ཉེན་ཁ་ལས་སྐྱོབ་ནི་དྲོ་བ། འོ་དེ་འདྲ་གི་རེག་བྱ་ཐོབ་པར་ཤོག་གསུམ་པ་ཚ་དམྱལ་གྱི་སྡུག་བསྔལ་ཞི་བར་བསྔོ་བ་ལ་བཞི་འདུག་བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ལས་བྱུང་བའི་ཆུ་ཡིས་སྡུག་བསྔལ་ཞི་བར། དེ་ནས་བསྔོ་བ་དང་ཉེ་འཁོར་བའི་སྡུག་བསྔལ་ཞི་བ་དང་། དམྱལ་གནས་དངོས་གཞི་དང་ཉེ་འཁོར་བའི་སྡུག་བསྔལ་གཞན་ཞི་བར་བསྔོ་བའོ། དང་པོ་བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ལས་བྱུང་བའི་ཆུ་ཡིས་སྡུག་བསྔལ་ཞི་བར་བསྔོ་བའོ། བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ཟེར་ན། དོན་དག་བསོད་ནམས་ཀྱི་ཚོགས། བྱང་ཆུབ་སེམས་དཔའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ལ་ཡང་སྤྲིན་པ་གི་མིང་བཏགས་པ་རེད། ཆར་སྤྲིན། ཆར་སྤྲིན་འདི་ཡོང་དུས་གང་ལ་ད་དཔེ་ཆར་སྤྲིན་ལས་ནི་ཆུ་ཆར་ཟེར་དུས་གང་ལ་ཆར་པ་བབས་འོང་གི་རེད་བ། ད་ཆར་པ་བབས་འོང་དུས་གང་ལ་ང་ཚོ་གནམ་གཤིས་ཚ་བ་དང་དེ་འདྲ་ཡོད་པ་ཡིན་ན་ད་ཆར་པ་ཅིག་བཏང་བཏང་རོགས་བྱས་པ་ཡིན་ན་ད་གནམ་གཤིས་དེ་བསིལ་སང་ཆགས་ཀྱི་རེད་བ། འོ་ད་དེ། འོ་དེ། དོན་དག་བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་མཐུ་ལ་བརྟེན་ནས་ཚ་དམྱལ་མྱོང་དེ་གཉིས་ཀྱི་དེ་ཚོ་ཡིན་པ་ཡིན་ན་དེ་ནི་དཔེ་བསིལ་བའི་རེག་བྱ་དང་དེ་ནི་ཐོབ་པར་ཤོག་ཟེར་བ། ད་དོན་དག་དེ་བསྔོ་བ་དང་དེ་བྱའོ། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་འོ་དེ་རེད། བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྲིན་ཆེན་པོ་ལས་བྱུང་བའི། ད་དངོས་གནས་དྲང་ནས་དགེ་རྩ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ད་ཆུ་བོ་དང་དེ་འདྲ་ལ་དཔེ་སྦྱར་ནས་འོ་དེ་ནི་དེ་མཐའ་ཡས་པའི་འོ་དེ་ཚོ་གི་དགེ་བ་དེ་ཚོ་ལ་བརྟེན་ནས། ཚ་དམྱལ་ལ་སྐྱེས་བསྡད་པའི་ཉམ་ཐག་པའི་སེམས་ཅན་དེ་ཚོ་འོ་དེ་ནི་བསིལ་བའི་རེག་བྱ་དང་ལྡན་པར་ཤོག་འོ་དེ། བྱང་ཆུབ་སེམས་དཔའི་ཚོགས་གཉིས་བསགས་པའི་ཐུགས་རྗེའི་སྤྲིན་ཆེན་པོ་ལས་བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་རྣམས་བསིལ་བ་ཐོབ་པར་ཤོག་འོ་ད་ཉེ་འཁོར་བའི་སྡུག་བསྔལ་ཞི་བར་བསྔོ་བ། ད་དམྱལ་བ་བ་དེ་ལ་ཡང་ཉེ་འཁོར་བའི་དམྱལ་བ་དང་ཉི་ཚེ་བའི་དམྱལ་བ་དེ་གཉིས་ཡོད་རེད། རལ་གྲི་ལོ་མའི་ནགས་ཚལ་ཡང་། ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་གུར་ཤོག་འོ་དེ་རེད། ད་ཉེ་འཁོར་བའི་དམྱལ་བ་དེའི་ནང་ལོགས་ལ་དཔེར་ན་ང་ཚོ་ཡི་འགྲོ་བ་ཡིན་ན་ད་ནི་འདི་ཅིག་རི་དང་དེ་ཚོ་ལ་རྩྭ་དང་ཤིང་དང་ལོ་མ་དང་ད་དེ་ནི་ཡལ་ག་དང་དེ་ནི་མང་པོ་འདུག་འོ་དེ་ཚོ་ཞིག་ཁ་ཤས་ཁ་ཤས་ཚེར་མ་ཡོད་མཁན་དེ་འདྲ་འདུག་ང་ཚོ་དེ་འདྲ་འགྲོ་ན་འོ་དེ་ནི་ལུས་ལ་ཕུག་གི་འདུག་མ་གཏོགས་མང་ཆེ་བ་དེ་དེ་འདྲ་ཅིག་མཚོན་ཆ་གི་རྣམ་པ་རེད་མི་འདུག་ང་ཚོ། ད་ད་ལྟ་འདི་ཉེ་འཁོར་བའི་དམྱལ་བ་ཟེར་ད་བྱས་ཙང་། སོ་སོ་གཅིག་དེ་བསྡད་ས་དང་དེ་ཚོ་གི་དེ་རྩྭ་དང་ཤིང་དང་དེ་ཚོ་ཚང་མ་དང་མཚོན་ཆ་རྐྱང་རྐྱང་ཆགས་བསྡད་ཡོད་དེ། ཁོ་ལས་ཀྱི་སྟོབས་ཀྱིས་ཁོ་མཚོན་ཆ་རྐྱང་རྐྱང་པས་དེ་འདྲ་གི་དེ་བྱས། ད་དེ་ཚོ་གང་ལ་ཕར་མ་འགྲོ་ན་རང་འགྲོ་རེད། ཁོ་དེ་ཕན་ཚུན་འགྲོ་དགོས་ཀྱི་རེད། སོ་སོ་ལྟོ་གི་ཆེད་ད་དམྱལ་བ་པ་དང་སུ་ཡིན་པ་ཡིན་ན་སོ་སོ་ཟས་ཡ་དང་གོན་ཡ་དང་དེ་འདྲ་གི་ཆེད་དུ་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲ་འགྲོ་ཕན་ཚུན་འགྲོ་དེ་ཡོང་དུས་གང་ལ་དེ་དེ་ཚོ་ལ་ཐུག་ནས་ལུས་པོ་ཡོངས་རྫོགས་ཕར་གཤག་ཚུར་གཤག་ད་ལུས་པོ་ཚང་མ་ལ་བསྡམས་རེད་བ། ཡང་ང་ཚོ་ཚེར་མ་ཅིག་གི་ནང་ལ་འགྲོ་ན་ད་སོ་སོ་ལུས་པོ་ཡོངས་རྫོགས་ལ་དེ་ནི་ཚེར་མ་དེ་ཟུག་ཡོང་གི་འདུག་དེ། འོ་དེ་ད་ལྟ་ཁོ་ཚོ་རྩྭ་དང་ཤིང་དང་དེ་ཚོ་ཚང་མ་དེ་པས་ཁོ་རལ་གྲི་པས་ལོ་མ་ཕར་ལྟ་བ་ཡིན་ན་ལོ་མ་གི་རྣམ་པ་ཡིན་པ་གང་ཞིག་ལ་པས་ ཡིན་ཡང་དེ་ཁོ་མཚོན་ཆ་གི་རྣམ་པ་རྐྱང་རྐྱང་འོ་དེ་ནི་ཆགས་བསྡད་ཡོད་རེད། རལ་གྲི་ལོ་མའི་ནགས་ཚལ་ཡང་། བྱས་ཙང་རལ་གྲི་དང་དེ་འདྲའི་འོ་དེ་ནི་མཚོན་ཆ་གི་རྣམ་པ་ཡིན་པའི་དེ་འདྲའི་ནགས་ཚལ་འོ་དེ་ནི་དེ་ལ་དགའ་ཚལ་གདུགས་དཀར་མཆོག། འོ་དེ་ཚོ་ཡང་ཅིག་དགའ་བའི་ཚལ་དང་ལྡན་པ། འོ་དེ་ནི་ཡིན་ཡང་མཚོན་ཆ་གི་རྣམ་པ་དང་མཚོན་ཆ་ཟེར་ཡ་དེ་ག་དེ་ཡིན་ན་ཡང་ཁོ་གཞན་དག་ལ་ཡང་གནོད་འཚེ་བྱེད་མཁན་ཅིག་རེད་བ་ཡ། འོ་མཚོན་ཆ་ཟེར་གི་རིགས་དེ། ད་དེ་ག་རེ་རེད་ཟེར། དགའ་བའི་ཚལ། དགའ་བའི་སྐྱེད་མོས་ཡི་ཚལ། འོ་དེ་འདྲ་དང་གདུགས་དཀར་མཆོག་ཟེར་ན་ད་དཔེ་དགའ་ཚལ་དང་ང་ཚོ་ཡིན་ན་ཅིག་དེ་ནས་ཡུལ་ལྗོངས་དང་སྤང་ཁ་དང་དེ་འདྲའི་མཛེས་མོ་དང་སྐྱིད་པོ་དེ་འདྲ་འདུག། འོ་དེ་ནང་བཞིན་ཅིག་ཕར་འགྱུར་བར་ཤོག་གསུང་གོ་རེད། དེ་དགའ་ཚལ་གདུགས་དཀར་མཆོག། ད་ཤལ་མ་ལིའི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། དེ་རེད། ད་ཤལ་མ་ལིའི་སྡོང་པོ་ཟེར་ཡ་ཅིག་ཡོང་གི་འདུག། འོ་ད་དེ་ཡང་དེ་གི་ཡལ་ག་དང་ལོ་མ་དང་དེ་ཚོ་ཚང་མ་དེ་དཔེ་ཁྱོན་ནས་འོ་དེ་ནི་མཚོན་ཆ་གི་རྣམ་པ་ཅན། ད་དེ་གི་དཔེ་དེ་ལ་གནས་པའི་སེམས་ཅན་ད་ཚང་མ་གི་ལུས་ཕུག་འོ་དེ་ནི་ཅན་ཡར་མགོ་སོ་སོ་གི་བུ་ཕྲུག་དེ་ཚོ་ཡུལ་གི་ཤིང་སྡོང་གི་རྩེ་ལ་ཡ་ཅིག་སྐད་རྒྱབ་དེ་ཉིད་ད་ཨ་མ་ཡར་ཤོག་ད་ཅིག་ཅིག་དེ་འདི་འདི་ད་དེ་འདྲ་ཅིག་དེ་སོ་སོ་གི་སེམས་པ་གི་མ་བཟོད་ནས་ཡར་འགྲོ་དུས་སྒང་ལ་དེ་ལོ་མ་དེ་ཚོ་ཚང་མ་མཚོན་ཆ་གི་རྣམ་པ་ཅིག་མར་འཁོར། འོ་སོ་སོ་ཡར་འགྲོ་དུས་སྒང་ལ་སོ་སོ་མགོ་དང་དེ་ཀླད་པ་དེ་ཚོ་ཚང་མ་བུག། འོ་དེ་འདྲ་ཡང་ཡུལ་གི་རྩེ་ལ་སླེབས་དུས་ཐུག་ཡ་ཡོད་མ་རེད། ཡང་འོག་ལ་སྐད་རྒྱབ། ཡང་མར་གཏོང་དུས་སྒང་ལ་ཡང་འོག་ནས་ཡར་ཚང་མ་ཕུག་ཡར་འགྲོ། ད་དེ་འདྲའི་གི་ཧ་ཅང་གི་དེ་ནི་མི་བཟོད་པའི་དེ་འདྲའི་གི་སྐད་ཆ་ད་ཚོ་ལས་ཚུལ་གི་ཐོག་ནས་དེ་འདྲའི་འོ་ཡོང་གི་ཡོད་རེད་དེ། འོ་དེ་འདྲའི་གི་སྡོང་པོ་དེ་ཡང་དཔག་བསམ་ཤིང་དུ་འཁྲུངས་པར་ཤོག། ད་དཔག་བསམ་གྱི་ཤིང་ཟེར་དུས་སྒང་ལ་ཅི་འདོད་པ་དེ་ནི་སོ་སོ་དེ་ནི་འབྲས་བུ་བཟང་པོ་གྲིབ་བསིལ་དང་ད་གང་འདོད་པ་དེ་རིན་པོ་ཆེ་ཅིག་ཡིན་ཁོ་གར་ས་དེ་འདྲ་ཡིན་སོང་ཙང་དེ་ལ་དེ་ནི་ཅིག་སོ་སོ་གི་སྨོན་ལམ་དང་དེ་འདྲ་རྒྱབ་པ་ཡིན་ན་ཡང་ད་དགོས་འདོད་ཐམས་ཅད་དུ་སོ་སོ་ལ་འབྱུང་དེ་ཉིད་ཀྱི་དེ་འདྲའི་ཤིང་ཅིག་བཤད་ཡོད་རེད་བ། ད་དེ་ཚོ་ཡིན་ན་ཡང་ཁོ་ལས་འཕྲོ་ཡོད་པ་ཅིག་གི་མ་གཏོགས་ད་དེ་ལ་ལོངས་སྤྱོད་ཡ་ཁག་པོ་ཡིན་ས་རེད་བ། དཔག་བསམ་ཤིང་དུ་འཁྲུངས་པར་ཤོག། ད་དེ་འདྲའི་གི་ཤིང་བཟང་པོ་ཅིག་ཕར་འགྱུར་བར་ཤོག། དེ་ནི་མཐིང་རིལ་ངུར་བ། མཐིང་རིལ་ཟེར་འདི་མཐིང་རིལ་ཟེར་དེ་བྱ་ཅིག་གི་མིང་། ཆུ་བྱ་དེ་འདྲའི་གི་སྐད་སྙན་པོ་ཡོད་དེ་ནི་འོ་དེ་འདྲའི། དེ་ནི་ངུར་བ་ཟེར་དེ་ཡང་བྱ། མཐིང་རིལ་ངུར་བ་དག་དང་ངང་པ། བྱ་ངང་པ། འོ་བཞད་སོགས་སྐད་སྙན་འབྱིན་པའི་མཛེས་གྱུར་ཅིག། འོ་ད་ཁོ་ཚོ་གི་དེ་ཉེ་འཁོར་ཡ་ཉར་བ་དེ་ཚོ་ཡིན་པ་ཡིན་ན་ད་སྤྱིར་བཏང་གི་ཆ་ནས་དཔེ་སྒྲ་ཡིན་ན་མ་སྙན་པ་རྐྱང་རྐྱང་། ད་སོ་སོ་བསྡད་ས་གི་སྤང་དང་དེ་ཚོ་ཚང་མ་ཡིན་ན་ད་དེ་འདྲའི་གི་དཔེ་མཚོན་ཆ་གི་རྣམ་པ་རྐྱང་རྐྱང་། ད་ཅིག་སྒྲ་འདྲ་བོ་ད་དེ་འདྲའི་འདྲ་མི་འདྲ་གྲགས་པ་ཡིན་ན་ཡང་དཔེ་ཁྱོན་ནས་སྒྲ་སྡུག་ཅག་རྐྱང་རྐྱང་མ་གཏོགས་མེད་སོང་། ད་དེ་འདྲའི་གི་བྱང་ཆུབ་སེམས་དཔའི་འོ་དེ་ནི་དགེ་རྩ་དང་རང་གཞན་ཚང་མ་གི་བསགས་པའི་དགེ་རྩ་དེའི་གི་མཐུ་ལ་བརྟེན་ད་ཁོ་ཚོ་གི་ཅིག་འོ་དེ་ནི་སྒྲ་དེ་འདྲའི་གྲགས་པ་ཡིན་ན་བྱ་མཐིང་རིལ་ཟེར་ཡ་འདྲ་བོ་དང་ངུར་བ་དང་ངང་པ་ལ་སོགས་པའི་སྐད་སྙན་པོ་འོ་དེ་འདྲའི་ཁོ་ཚོ་གོ་བར་ཤོག། དེ་ནི་བཞད་སོགས། དེ་ནི་བཞད་མོ་བྱེད་པ། ང་ཚོ་གད་མོ་ཤོར་ཡ། ད་གད་མོ་ཤོར་ཡ་དེ་དཔེ་ང་ཚོ་ཚང་མ་ལ་ཡང་སྤྲོ་སྣང་ཅིག་འདུག་ཡ། གཡས་ཕྱོགས་གཡོན་ཕྱོགས་མི་ཚོ་གད་མོ་ཙི་ཙི་བྱས་ནས་བསྡད་པ་ཡིན་ན་ང་ཚོ་སོ་སོ་དེའི་གི་འཁྲིས་ལ་བསྡད་པ་ཡིན་ན་སྐྱིད་པོ་ཡོད་རེད་བ། ད་གཡས་ཕྱོགས་གཡོན་ཕྱོགས་དེ་ཚོ་ཚང་མ་དེ་ངུ་བསྡད་མཁན་འདྲ་བོ་དང་ཡང་ན་གཅིག་དཔེ་ཕན་ཚུན་གཅིག་གིས་གཅིག་ལ་ཚིག་ངན་སྨྲ་བསྡད་མཁན་འདྲ་བོ་ཡིན་པ་ཡིན་ན་སོ་སོ་དེ་ཉེ་འཁྲིས་ལ་བསྡད་པ་ཡིན་ན་ཁྱོན་ནས་སྐྱིད་པོ་ཡོད་མ་རེད་བ། འོ་དེ། བཞད་སོགས་སྐད་སྙན་འབྱིན་པའི་མཛེས་གྱུར་ཅིག། འོ་དེ་ནི་སྒྲ་ཡིན་ན་དཔེ་སྒྲ་སྙན་པོ་དང་དེ་འདྲའི་གི་དཔེ་ངའི་སྐད་སྙན་པོ་དང་འོ་དེ་འདྲའི་ཐུབ་པ། ཅིག་ཡུལ་ལྗོངས་དེ་ཚོ་ཡིན་ན་དཔེ་མཛེས་པོ་ཀྲོག་ཀྲོག་པོ་ཡིན་ན་མཛེས་པོ་འོ་དེ་འདྲའི། དེ་ནི་པདྨ་དྲི་བསུང་། དེ་ནི་པདྨ་མེ་ཏོག་པདྨ་དང་། ད་དྲི་བསུང་ཟེར་དུས་སྒང་ལ་དྲི་མ་ཞིམ་པོ། ཆེར་ལྡན་མཚོ་དག་གིས། དེ་ནི་མཚོ་གི་ནང་ལོགས་ལ་པདྨ་སྐྱེས། དེ་ནི་དཔེ་མཚོ་དེ་ཚོ་ཡིན་ན་དྲི་ཞིམ་པོ་དང་དེ་ནི་འོ་དེ་ནི་ཡང་དམྱལ་བའི་ས་ཕྱོགས་དག་ན་ཉམས་དགར་ཤོག། འོ་དེ་འདྲ་ཡིན་སོང་ཙང་ད་དེ་འདྲ་གི་ཚ་ཉེ་དེ་ཀ་དང་ཉེ་འཁོར་བའི་དམྱལ་བ་དེ་ཚོ་གི་ཁོ་རང་ཁོར་ཡུག་དང་ཁོ་ར་ཁོར་ཡུག་ལ་སོགས་པ་དེ་ཚོ་ཚང་མ་དཔེ་ཉམས་དགའ་བ་དེ་ནི་བག་ཡངས་དང་ལྡན་པ་དེ་དཔེ་ཉམས་དགའ་བོ་མཛེས་པོ་འོ་དེ་འདྲ་ཡོང་བ་ཤོག་གསུང་གི་རེད། ཡག་པོ་འདུག། ཚ་དམྱལ་གྱི་ཉེ་འཁོར་ན་ཡོད་པའི་རལ་གྲི་ལོ་མའི་ནགས་ཚལ་ཡང་དམྱལ་བའི་སེམས་ཅན་དེ་ལ་བརྒྱ་བྱིན་གྱི་སྐྱེད་མོས་ཚལ། བརྒྱ་བྱིན་གྱི་སྐྱེད་མོས་ཚལ་ཟེར་ད་ཧ་ཅང་གི་སྐྱེད་མོས་ཚལ་མཛེས་པོ་དང་སྐྱིད་པོ་ཡོད་ས་ར། དེ་ནང་བཞིན་དགའ་བའི་ཚལ་གདུགས་དཀར་ཟེར། གདུགས་དཀར་ཟེར་ན་ཡག་པོ་སྙིང་རྗེ་བོ། གདུགས་དཀར་འགྱུར་བར་ཤོག། ལྕགས་ཀྱི་ཤལ་མ་ལི་ཡི་སྡོང་པོ་དག་ཚེར་མ། དེ་ནི་ཚེར་མ་སོར་16་པ་ཁ་ཐུར་དུ་བལྟས་པ་ཡང་དགོས་འདོད་ཀུན་འབྱུང་བའི་དཔག་བསམ་གྱི་ཤིང་དུ་འཁྲུངས་པར་ཤོག། སྡོང་པོ་དེ་ལ་བྱ་མཐིང་རིལ། ད་ཡི་གེ་གང་ལ་མ་མཐའ་གི་མཐིང་ལ་མཐིང་ང་མཐིང་ཡོད་རེད། འདིའི་འོག་ཏུ་ལ་ཐ་གི་ཐིང་ང་ཐིང་ཡོད་མ་རེད། དེ་མ་དེ་མི་འདུག། ཡིན་ན་དེ་གཉིས་གཅིག་པ་གཅིག་རྐྱང་རེད་ཤག། མཐིང་རིལ་ལབ་ན་འགྲིག་གི་འདུག། མཐིང་རིལ་ལབ་ན་ཡང་ད་གི་བྱ་སྐད་སྙན་པོ་འོ་དེ་འདྲའི་གི་འོ་བྱ་དེ་གི་མིང་དེ་ཡིན་ཚིག་མིན་ཚིག་མ་སྔོན་འཇུག་མེད་པ་ཡིན་ན་ཡང་འགྲིག་གི་ཡོད་ས་རེད། མཐིང་རིལ་དང་ངུར་བ་དག་དང་ངང་པ་དང་བཞད་སོགས་སྐད་སྙན་པ་འབྱིན་པའི་མཛེས་གྱུར་ཅིག། དེ་ནི་པདྨའི་དྲི་བསུང་ཟེར་ད་དེ་བསུང་ཟེར་དེ་ལ་ཡི་གེ་ རྩ་བ་ཁོ་རང་གི་ནང་ལ་པ་ས་བཞི་བཅུ་གསུམ་གསུམ་མ་གཏོགས་ཡོད་མ་རེད། དེ་ད་ག་རང་རེད། འདིའི་ནང་ལ་ཡང་རབ་རྟགས་ཤིག་བརྒྱབ་བཞག་འདུག་པ་ས་ར་བཏགས་ས་བཞི་བཅུ་གསུམ་ལྔ་གསུམ། དེ་གསུམ་ཟེར་ཡ་དེ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་གསུམ་དེ་རེད། ད་ལྟ་འདི་སྐབས་ཀྱི་དྲི་གསུམ་ཟེར་ཡ་དེ་ང་ཚོ་དྲི་མ་ཞིམ་པོ་གི་དྲི་མ་ཞིམ་པོ་ལ་གོ་དགོས་རེད། དེ་ཡིན་སོང་ཙང་འདི་དྲི་གསུམ་ཟེར་ཡ་དེ་པ་ས་བཞི་བཅུ་གསུམ་ལྔ་གསུམ་བརྒྱབ་ན་ཡག་ག་ཡོད་རེད་མ་གཏོགས་རབ་རྟགས་དེ་ཕལ་ཆེར་མི་དགོས་པ་འདྲ་བོ་ཅིག་ད་ང་རང་བསམ་ཚུལ་བྱས་ན་དགོས་གི་མ་རེད་བསམ་གི་འདུག་ག་རེ་རེད་ཟེར་རྩ་བའི་ཁོ་རང་གི་ནང་ལོགས་ལ་ཡིན་ན་ཡང་གསུམ་མ་གཏོགས་འདི་པ་ས་བཞི་བཅུ་གསུམ་ལྔ་གསུམ་མ་གཏོགས་རབ་རྟགས་དེ་ཡོད་མ་རེད། འོ་དེ། པདྨའི་དྲི་བསུང་མཆེ་བ་དག་དང་ལྡན་པའི་མཚོ་དག་ཀྱང་དམྱལ་བའི་ས་ཕྱོགས་དག་ནི་ཉམས་དགའ་བར་ཤོག་དམྱལ་བའི་ས་ཕྱོགས་དག་སོགས་ཅིག་དཔེ་དེ་འདྲའི་གི་དགེ་རྩ་གི་མཐུ་ལ་བརྟེན་ནས་ཅིག་ཉམས་དགའ་བའི་ཡུལ་དེ་འདྲའི་ལ་འགྱུར་བར་ཤོག་གསུང་གི་རེད་ད། ད་དེ་འོག་ཏུ། དམྱལ་གནས་དངོས་གཞི་ཡི་སྡུག་བསྔལ་ཞི་བར་བསྔོ་བ། ད་དམྱལ་བ་ལ་གནས་པའི་དངོས་གཞི་ཡི་སྡུག་བསྔལ་དེ་ཚོ་ཨ་ནི་ཞི་བར་བསྔོ་བ། ད་ཚ་གྲང་གི་ཚ་དམྱལ་གྱི་སྡུག་འདི། སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར། ད་ད་ག་རང་རེད། ང་ཚོ་ཚ་དམྱལ་གྱི་སྟེང་ནས་གནས་ལ་འགྲོ་འོང་དུས་སྒང་ལ་ཡོད་དེ་ཡུལ་ཁམས་ཚང་མ་སོལ་བ་གི་ཕུང་པོ། ང་ཚོ་མེ་བུད་ཤིང་འདྲ་བོ་དེ་འདྲ་གི་མེ་ཤུགས་ཆེན་པོ་བཏང་ནས་དེ་འདྲ་བྱས་དེ་ཚོ་ཚིག་ནས་ད་མེ་དེ་ཤི་འགྲོ་འོང་དུས་སྒང་ལ་དེ་ནས་དཔེ་ཚང་མ་དེ་སོལ་བ་ཆགས་འགྲོ་གི་འདུག་ད་སོལ་བ་གི་ཕུང་པོ་དེ་འདྲའི་ནང་ལོགས་ལ་ང་ཚོ་འགྲོ་དགོས་བསྡད་དགོས་ཡོད་པ་ཡིན་ན་ཡང་སྐྱིད་པོ་མི་འདུག་འོ་དེ་དེ་འདྲའི་གི་སོལ་བ་གི་ཕུང་པོ་དཔེ་ཆགས་བསྡད་ཡོད་པ་དེ་འདྲའི་དེ་ཚོ་ཡང་རིན་པོ་ཆེ་གི་ཕུང་པོ་འགྱུར་བར་ཤོག་སོལ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར། འོ་སོལ་བ་གི་ཕུང་པོ་དེ་འདྲའི་མང་པོ་ཡོད་པ་དེ་ཚོ་ཡང་རིན་པོ་ཆེ་ད་གཡུ་དང་བྱུ་རུ་དང་གསེར་དང་ད་ལ་སོགས་པ་དེ་འདྲའི་ལ་སོགས་པ་གི་འོ་དེ་ནི་ཕུང་པོ་འགྱུར་བར་ཤོག་ས་བསྲེགས་ཤེལ་གྱི་ས་གཞི་བསྟར་བར་ཤོག་ཨ་ནི་དེ་དཔེ་དེ་ནི་ཚ་དམྱལ་གྱི་དེ་ནི་གནས་ས་ཆ་དེ་ཚོ་ང་ཚོ་ས་ཆ་དེ་ཚོ་འགྲོ་བ་ཡིན་ན་ཡང་ཚ་བོ་དེ་འདྲའི་མི་འདུག་ཡ། ཁོ་ཚོ་དཔེ་ལྕགས་སྲེག་གི་ས་གཞི་དེ་འདྲའི་ཁོ་ས་གཞི་ཁོ་རང་དཔེ་དེ་ག་ལྕགས་སྲེག་གི་ས་གཞི་དེ་འདྲ་ཡིན་སོང་ཙང་དེའི་སྒང་ལ་ད་འགྲོ་བ་ཡིན་ན་ད་དཔེ་སོ་སོ་དཔེ་ཚིག་ཡ་འོ་དེ་འདྲ་གི་འོ་གནས་དེ་འདྲ་མ་གཏོགས་ཡོད་མ་རེད། འོ་དེ་འདྲ་གི་ལྕགས་སྲེག་གི་ས་གཞི་དེ་ཡང་ཤེལ་གྱི་ས་གཞི་ནང་བཞིན་གི་དཔེ་སྙིང་རྗེ་བོ་དང་ཕ་དེ་ནི་དཔེ་ས་ཆ་ཁོད་སྙོམས་པོ་དང་། འོ་དེ་ནི་བསྟར་བར་ཤོག་ཟེར་ཏེ་ཕ་ས་ཆ་ཁོད་སྙོམས་པོ་དང་། འོ་དེ་ནི་ས་ཆ་སྙིང་རྗེ་བོ་དེ་འདྲ་ལ་འགྱུར་བར་ཤོག་ཟེར་འོ་དེ་གསུང་གོ། དེ་ནི་བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག་བསྡུས་འཇོམས་རི་བོ་ཟེར་ཏེ་ཡང་དམྱལ་བ་བསྡུས་འཇོམས་ཟེར་ཡ་ཅིག་ཡོད། འོ་བསྡུས་འཇོམས་ཟེར་ཡ་དེ་དཔེ་རི་ཆེན་པོ་འདི་ནི་ཕ་ཡུལ་ཕྱོགས་ཡུལ་ཕྱོགས་ནས་རི་ཆེན་པོ་དེ་ནི་སོ་སོ་དེ་པར་རིགས་ལ་ལྷུང་ནས་དེ་ནི་ཕར་བཙིར་ནས་ཨ་ནི་སོ་སོ་ལུས་པོ་ཡོངས་རྫོགས་དཔེ་སྒོ་ཐམས་ཅད་ནས་ཁྲག་དེ་འདྲ་ཐོན་ནས་འོ་དེ་འདྲ་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་ས་གི་ཡང་བསྡུས་འཇོམས་ཀྱི་འོ་དེ་ནི་གནས་ཟེར་དམྱལ་བའི་གནས་གཅིག་ཡོད་རེད། འོ་དེ་ཟེར་བ་རེད་དེ། བསྡུས་འཇོམས་ཀྱི་རི་བོ་དེ་ཚོ་ཡང་ཟེར། མཆོད་པ་ད་མཆོད་པ་ཕུལ་ས་གི་གཞལ་མེད་ཁང་གཞལ་ཡས་ཁང་དེ་འདྲ་གྱུར། བསྡུས་འཇོམས་ཀྱི་རི་བོ་ཁོ་རང་གཞལ་མེད་ཁང་གྱུར། དེ་གི་ནང་ལོགས་ལ་ད་བདེ་གཤེགས། འོ་དེ་ནི་བདེ་བར་གཤེགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲ་ཚང་མ་བཞུགས་ནས་བསྡད་ཡོད་པ་འོ་དེ་འདྲ་ཅིག་འགྱུར་བར་ཤོག་ཟེར། འོ་དེ། འདག་མ་རྡོ་བསྲེགས་མཚོན་གྱི་ཆར་པ་དག་ད་འདག་མ་ཟེར་དེ་སྒང་ལ་ང་ཚོ་ཡིན་ན་ང་ཚོ་ད་ཕ་ཡིན་ན་ཐི་མར་མ་ཐི་མར་མ་ཟེར་བ་རེད། དཔེ་མེ་ཆེན་པོ་བཏང་ནས་དཔེ་མེ་ཕ་ཤུགས་ཆེན་པོ་དེ་འདྲ་བཏང་ནས་དེ་ཡོང་དུས་སྒང་ལ་པར་རི་ཟེར་ཕུག་གི་ཐ་ལ་མེ་ཞིབ་ཞིབ་འདྲ་བོ་དེ་འདྲ་ཕ་ཆགས་ནས་དཔེ་ཐི་ལ་དང་མེ་དང་དེ་ཚོ་ཚང་མ་དེ་གཅིག་ཕ་ཧ་ཅང་གི་དཔེ་ག་རེ་ཟེར་ཚ་བོ་ཞིབ་པོ་ད་དེ་ནང་ལ་ཡང་དཔེ་དེ་ནི་ཐི་མར་མ་ཟེར་དེ་ཧ་ཅང་གི་ཚ་བོ་ཅིག་འོ་དེ་འདག་མ་མེ་འདག་ཟེར་དེ་སྒང་ལ་དོན་དག་དེ་རེད་ད། མེ་གི་མདུན་རྡོ་བསྲེགས། ད་དཔེ་རྡོ་དང་དེ་ཚོ་ཡིན་ན་དེ་ཐུག་ཡོང་དུས་སྒང་ལ་རྡོ་ཡིན་ན་ཡང་དཔེ་བསྲེགས་ཐུབ་ཡ་དེ་འདྲ། འོ་དེ་ཚོ་དང་ནི་མཚོན་གྱི་ཆར་པ། ཡང་པར་པར་ང་ཚོ་ལ་ཆར་པ་བཏང་དུས་སྒང་ལ་ཁོ་ཆུ་རེད་འདུག་འོ་དེ་ནི་དམྱལ་བའི་གནས་སྐབས་ལ་དེ་ནི་ཆར་པ་འདྲ་བོ་དེ་འདྲ་བཏང་པ་ཡིན་ན་མཚོན་ཆ་འདྲ་མི་འདྲ་དེ་འདྲ་བབས་ཡོང་གི་རེད་དེ། འོ་དེ་ནི་མཚོན་གྱི་ཆར་པ་དག་སྟེང་ནས་བཟུང་སྟེ། མེ་ཏོག་ཆར་པར་གྱུར། ད་དེ་ཚོ་ཚང་མ་ཡང་ད་ཨ་ནི་མེ་ཏོག་གི་ཆར་པ་འགྱུར་བར་ཤོག་ཟེར་འོ་དེ་རེད། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། སྟེང་ནས་རྩིབ་ཕྱིར་མེ་ཏོག་འཕེན་པར་ཤོག་འོ་དེ་རེད་ད། ད་དེ་ཡང་དམྱལ་བ་ཡང་སོས་ཟེར་ཡ་ཅིག་ཡོད། ཡང་སོས་ཟེར་ཡ་དེ། དམྱལ་བ་ཡང་སོས་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ཁོ་ཚོ་ལས་ངན་པ་གི་དབང་གིས་ཡང་དེ་ནས་དམྱལ་བ་པ་འཁོར་བ་ནང་ཕན་ཚུན་ལ་ཡང་ལག་པ་ལ་ཡང་ན་མཚོན་ཆ་འདྲ་བོ་དེ་ནི་རྐྱང་རྐྱང་དུ་དེ་ནས་གཅིག་གིས་གཅིག་ལ་ཤིག་རིས་རྐྱང་རྐྱང་བཏང་ནས་ད་དེ་འདྲ་བྱས་ནས་དེ་ཕར་ཞིག་ཚུར་ཞིག་ཕར་ཞིག་ཚུར་ཞིག་ཡང་དེ་འདྲ་མར་གྲོངས་གྲོངས་དུས་སྒང་ལ་ཡང་ད་ག་རེ་རེད་ཟེར་དུས་སྒང་ལ་འདི་ཅིག་སྒྲ་ཆེན་པོ་འདྲ་བོ་ཡང་སོས་པར་གྱུར་ཅིག་ཟེར་ནས་སྒྲ་འདྲ་བོ་དེ་འདྲ་གྲགས་འོང་དུས་སྒང་ཡང་ཡ་རང་འཇགས་སུ་ཡང་ད་ག་རང་མཚོན་ཆ་གི་གཅིག་གིས་གཅིག་ལ་ཤིག་རིས་བཏང་དེ་ཡང་འདྲ་བོ་དེ་འདྲ་གི་ཡང་ཁོ་ལས་ཀྱི་སྟོབས་ཀྱིས་དེ་འདྲ་ཡང་ཡོང་ཡ་ཡོད་རེད་དེ། འོ་ད་དེ་འདྲ་ཡོང་ཡོང་དུས་སྒང་ལ་ཡང་ད་དེ་ག་རེ་རེད་ཟེར་དུས་སྒང་། ད་དེ་འདི་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་འདེབས་ཟེར་ན་མཚོན་གྱིས་གཅིག་གིས་གཅིག་ལ་ཕ་མཚོན་གྱིས་འདེབས་ཟེར་ན་མཚོན་གྱིས་ཤིག་རིས་བྱེད་པ་དེ། དེ་ཡང་ནི། སྟེང་ནས་རྩིབ་ཕྱིར་མེ་ཏོག་འཕེན། ད་ནས་བཟུང་སྟེ་ཕན་ཚུན་ རྩེད་མོ་རྩེ། མེ་ཏོག་གི་ཕར་རྩེད་མོ་རྩེ། མེ་ཏོག་ཕན་ཚུན་གཅིག་གིས་གཅིག་ལ་སྤྲད་རེས་བྱས་ནས། འོ་ད་རྩེད་མོ་རྩེ་ནས། འོ་དེ་འདྲའི་ནང་བཞིན་གྱི་དཔེ་བག་ཕེབས་པོ་བྱས་ནས་དེ་འདྲའི་གི། འོ་དེ་ནི་ཅིག་སོ་སོ་བསྡད་ཀྱི་ཡོད་པ་དེ་འདྲ་ཤོག་ཟེར། འོ་ད་དེ་གསུང་གོ། ད་དེ་འདྲའི་དེ་ཚོ་ཡོང་མི་སྲིད་པ་རྩ་བ་ཉིད་ནས་རེད་མི་འདུག་ཡ། དཔེར་ན་ང་ཚོ་དེ་འདྲའི་གི་ཅིག་མིའི་གི་ལུས་རྟེན་འདྲ་མི་འདྲ། ང་ཚོ་ཁྱོན་ནས་དེ་ཡོང་སྲིད་གི་མ་རེད་བསམ་པ་འདྲ་བོ་ཡིན་པ་ཡིན་ན་ཡང་། འོ་དེ་འདྲའི་ད་དེ་རིང་སང་ཉིན་དེ་འདྲའི་མང་པོ་འདུག། དཔེར་ན་མི་འདྲ་བོ་ཡིན་པ་ཡིན་ན་མགོ་གཉིས་ཅན་པ། གྲོད་ཁོག་དང་རྐང་པ་དེ་ཚོ་གཅིག་ཅན་པ། ལག་པ་དེ་ཚོ། ཡང་ཁ་ཤས་ཁ་ཤས་དཔེ་ཚང་མ་དེ་གཅིག་འབྱར་ཏེ། ཨ་ནི་ཁ་ཤས་དེ་ནི་སོ་སོ་ལག་པ་དེ་ཚོ་དང་གཅིག་ང་ཚོ་ལག་པ་དང་མ་འདྲ་བའི་ཡང་གཅིག་ལག་པ་དེ་ནི་ཁོ་སྐྱོན་ཅན་ཡིན་པ། དེ་གི་སོ་སོ་རྐྱང་རྐྱང་དེ་ནི་གདོང་ནི་མ་སོ་སོ་མགོ་དང་མཚམས་དཔེ་དེ་ནི་དཔེ་ཟིམ་ནི་དེ་ནི་གཅིག་ཁོ་དེ་ཟིམ་མ་དེ་ན་ག་དེ་ཡིན་ན་དཔེ་སོ་སོ་དེ་ནི་ཚང་མ་བཤིག་ནས་བསྡད་དེ་ནི་དེ་འདྲ་ཡོང་གི་འདུག་ཡ། དཔེར་ན་འདི་འདྲའི་གཞུང་ཞིག་གི་ནང་ལོགས་ལ། འོ་ད་དེ་འདྲའི་གི་ཅིག་སྐྱེས་ན་དེ་སོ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 ་ལ་ག་དེ་ཡིན་ན་སོ་སོ་སོ་རྡུང་གི་རེད་ལབ་པ་ཡིན། ཧ་དེ་ད་ཡོང་ག་ཤེས་གི་རེད་བསམ་པ་འགྲོ། ཡང་ད་བློ་ལ་མ་ཤོང་ཤོང་ཕྱེད་ཀ་བྱེད་གི་རེད། དེ་འདྲ་རེད་མི་འདུག་ཨ། དེ་དངོས་སུ་མཐོང་ཡ་འདུག། སོ་སོ་ལ་དེ་འདྲའི་ཕར་རྡུང་ནས་དཔེ། ཨ་ནི་ཕར་ཕྱོགས་དེ་དཔེ་ཟིམ་ཟིམ་བ་བྱས་ནས་མར་བསྡད་ན་མ་གཏོགས། ལག་པ་དེ་ཡང་ན་དེ་ཙེ་མ་འདི་ནས་བཏགས་ནས་དེ་ནས་བསྡད་ན་མ་གཏོགས། སོ་སོ་གི་ཁ་དང་མིག་དང་དེ་ཚོ་ཚང་མ་ལ་འདི་འདྲ་བྱས་ན་བཤིག་ནས་བསྡད་བསྡད་གི་འདུག། འོ་དེ། འཕྲོད་བསྟེན་ང་དེ་འདྲ་ཅིག་འཕྲོད་བསྟེན་དེ་གར་ཟ་དེ་ང་ཚོ་ཡིན་ན་དེ་ནི་འཕུར་མཉེད་བཏང་དེ་ཉིད་དེ་འདྲ་གི་འོ་མི་བྱེད་ས་ལ་དེ་འདྲ་ཅིག་ཁྲིད་འོང་འདུག་ཡ། འོ་དེ་ཁྲིད་འོང་དུས་གང་ལ་དེ་ནི་སོ་སོ་འདི་ལག་པ་ད་ཐ་ན་དེ་གཡོན་ཕྱོགས་དུ་མར་དང་གཡས་ཕྱོགས་དུ་ཨ་ནི་སོ་སོ་དཔེ་ཁྱོན་ནས་ག་ས་ག་བ་དེ་ནི་ཁོ་ཟིམ་ཟིམ་བ་བྱས་ནས་བསྡད་དགོས་འདུག། བྱས་ཙང་། ད་དེ་འདྲའི་འདྲ་མི་འདྲ་སེམས་ཅན་གྱི་ལས་ཚུལ་ཟེར་ཡ་དེ་ལ་ཁྱོན་ནས་བསམ་གྱིས་མི་ཁྱབ་པ་ཅིག་དངོས་གནས་གསུང་ཡ་དེ་དངོས་གནས་རེད་འདུག་ད། ད་ད་ག་ནང་བཞིན་གྱི་རྡོ་རྗེ་གདན་གྱི་ཉེ་འཁྲིས་ལ་གཅིག་འགྲོ་ད་དེ། ད་དེ་འདྲ་ཞིག་ག་འདྲ་ཅིག་ནས་སྐྱེ་བ་ཡིན་ན་བསམ་པ་འགྲོ་ཅིག། ཁོ་ཅིག་མི་ཡིན་པ་གང་ཞིག་ལ་ད་དཔེ་ཁྱོན་ནས་ད་འདྲ་མིན་སྣ་ཚོགས། བཟོ་ལྟ་འདྲ་མིན་སྣ་ཚོགས། ད་དཔེ་ཁྱོན་ནས་དངོས་གནས་དྲང་ནས་ཅིག་དེ་པར་རིས་ཤིག་ཡར་འགྲོ་དགོས་ན་ཡང་ཅིག་ཁྱོན་ནས། ད་ཅིག་བྱེད་ཐུབ་ནི་ཅི་གང་མི་འདུག་ཨ་དེ། དེ་ད་བྱེད་ཐུབ་ནི་ཅི་མེད་དེ་གང་ལ་དེ་ཚོ་མཐོང་བསྡད་པ་ཡིན་ན་དངོས་གནས་དྲང་ནས་སོ་སོའི་སེམས་ལ་ཡང་དེ་ནི་དཔེ་ཧ་ཅང་གི་ཅིག་མི་བཟོད་པ་ཞིག་ཡོང་གི་འདུག་ཨ་ཡ། འོ་ད་དེ་འདྲ་རེད་དེ། ཁོ་ཡོང་སྲིད་གི་མ་རེད། ཡོང་སྲིད་གི་མ་རེད་བསམ་པ་ཡིན་ན། ང་ཚོ་མི་ཡིན་པ་ཡིན་ན་དེ་འདྲའི་ཁྱད་མཚར་པོ་དེ་འདྲའི་དཔེ་ཁྱོན་ནས་ང་ཚོ་བློ་ལ་མ་ཤོང་བ་དེ་འདྲའི་འདྲ་མི་འདྲ་སྐྱེ་ཡ་འདུག། བྱས་ཙང་དེ་འདི་གང་ལ་ད་ལྟ་ག་ནང་བཞིན་སེམས་ཅན་དུད་འགྲོ་གི་ནང་ལོགས་ཡིན་ན་གཅིག་པ་རེད། འོ་ད་དེ་ནང་བཞིན་གྱི་དམྱལ་བ་ཡི་དྭགས། ང་ཚོ་མཐོང་ཆོས་སུ་མ་གྱུར་པའི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས། འོ་དེ་ག་རང་དམྱལ་བ་དང་ཡི་དྭགས་དེ་ཚོ་གི་གནས་ལ་ཡང་ད་ག་རང་དེ་འདྲ་ཡོད་པ། འོ་དེ་ཚོ། འོ་དེ་འདྲའི་དེ་ཚོ་ལ་བརྟེན་ནས་ཕར་རིགས་པ་ག་ཕར་དཔག་ན་ང་ཚོ་བསམ་བློ་བཏང་ཡ་ཡོད་ཟེར་གོ་ར། ད་བསམ་བློ་བཏང་ཡ་ཡོད་པ་ཡིན་ན་ད་དེ་འདྲའི་ཁོ་ཡོང་སྲིད་པ་འདྲ་བོ་ཅིག་གི་ཕྱོགས་ལ་ཡ་དེ་འདྲའི་ཁོ་རིགས་པ་དེ་འདྲའི་བཏང་པ་ཡིན་ན་ད་ཡོང་མི་སྲིད་པ་རེད་ལབ་ན། མི་སྲིད་པ་ཡིན་པའི་རྒྱུ་མཚན་ག་རེ་འདུག་དེ། འོ་དེ་ང་ཚོ་གཙོ་བོ་བསམ་བློ་བཏང་དགོས་ན། ཡ་ད། ཨ་ལེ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 ། ད་དེ་ཚ་དམྱལ་གྱི་མེ་འབར་བའི་སོལ་ཕུང་དེ་ཡང་རིན་ཆེན་སྣ་ཚོགས་ཀྱི་ཕུང་པོ་གྱུར་ཅིག། ལྕགས་སྲེག་གི་ས་གཞི་དེ་ཡང་ཡིད་དུ་འོང་བའི་ཤེལ་གྱི་ས་གཞི་བསྟར་བར་ཤོག། རི་རིའི་གདོང་པ་འདྲ་བ་སོགས་ཕན་ཚུན་བསྡུས་ནས་དེའི་བར་དུ་བཙིར་ཏེ་འཇོམས་པར་བྱེད་པའི་རི་བོ་རྣམས་ཀྱང་སངས་རྒྱས་མཆོད་པའི་གཞལ་མེད་ཁང་དུ་གྱུར་ནས་དེར་བདེ་གཤེགས་ཀྱིས་གང་བར་ཤོག། མེ་ཡི་འདག་མ་དང་རྡོ་བསྲེགས་པ་དང་མཚོན་གྱི་ཆར་པ་དག་དེང་ནས་བཟུང་སྟེ་མེ་ཏོག་ཆར་པར་གྱུར་ཅིག། ཡང་སུ་ལ་སོགས་པར་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི་དེང་ནས་བཟུང་སྟེ་རྩེད་མོ་རྩེ་བའི་ཆེད་དུ་མེ་ཏོག་འཕེན་པར་ཤོག། ད་དེ་འདྲའི་དགེ་བ་ཚོ་དེ་འདྲའི་བསྔོ་དགོས་ཀྱི་རེད། བཞི་པ་ཉིད། དེ་ནི་ཉེ་བར་འཁོར་བའི་སྡུག་བསྔལ་གཞན་ཞི་བར་བསྔོ་བ་ནི། ད་ཡ་ང་ཚོ་དེ་ཉེ་འཁོར་བའི་དམྱལ་བ་ཟེར་དེ་གི་སྡུག་བསྔལ་ཞི་བའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་ཡ། འོ་དེ་འདྲ་ཅིག་གི་མགོ་ལ་སླེབས་སོང་། འོ་ད་དེ་བཞག་གི་ཡིན། དེ་ནི་ཡང་ད་སང་ཉིན་ཡང་མཇལ་ཡོང་། ལགས་སོ།